དྲི་བ་ཆེན་པོ་ཅིག་ག་རེ་ཡོད་རེད་ལབ་ན། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ནས་ལས་འབྲས་ལ་ཡ་ཨ་ནི་ཅིག་ད་ཉམས་ལེན་རྣམ་པར་དག་པ། སྡིག་པ་སྤོང་དགེ་བ་སྒྲུབ་བྱེད་ཀྱི་ཉམས་ལེན་རྣམ་པར་དག་པ་ཅིག་བྱེད་ཟེར་གྱི་རེད་བ། ད་དེ་བྱེད་ཡོང་དུས་ཉམས་ལེན་རྣམ་པར་དག་པ་ཅིག་བྱེད་པ་ལ། ལས་འབྲས་ཟེར་མཁན་དེ་ལ་ཉམས་ལེན་རྣམ་པར་དག་པ་བྱེད་པ་ལ། ལས་འབྲས་ལ་ཡིད་ཆེས་པའི་བློ་ཅིག་དགོས་རེད་བ། ལས་རྒྱུ་འབྲས་ལ་ཡིད་ཆེས་དགོས་ཀྱི་རེད་བ། ད་ལས་རྒྱུ་འབྲས་ལ་ཡིད་ཆེས་སླེབས་ཡ་དེ་ལ། ཨ་ནི་ག་རེ་དགོས་རེད་ཟེར་ན་གཉིས་རེད། ཡང་ན་ནི་ཅིག་གི་ནང་ཆོས་ལ་ཡ་ཨ་ནི་ཅིག་གི་ད་ཤེས་ནས་དད་པ་ཐོབ་པ་དེ་འདྲས་མ་ཡིན་པ། རྨོངས་དད་ཅིག་དང་འབྲེལ་བའི་ཐོག་ནས་ད་ང་ཅིག་སངས་རྒྱས་ལ་ཡ་དཀོན་མཆོག་གསུམ་ལ་དད་པ་ཡོད། སངས་རྒྱས་ལ་དད་པ་ཡོད། སངས་རྒྱས་ཀྱིས་ལས་རྒྱུ་འབྲས་ཉམས་ལེན་བྱེད་དགོས་རེད་གསུངས་སོང་། ང་ཡིད་ཆེས་ཡོད་ཟེར་ནས་འདུག་མ་འགྲོ་སྟངས་གཅིག་ད་ཡང་གཅིག་དེ་ལས་འབྲས་ཉམས་ལེན་བྱེད་པ་ལ་ཡང་ལས་འབྲས་ལ་ཡིད་ཆེས་སྐྱེ་དགོས་དུས། ཡིད་ཆེས་སྐྱེ་ཡག་དེ་གི་ཨ་ནི་རྒྱུ་ལ་ཡ་ཨ་ནི་ང་ད་རྨོངས་དད་ཙམ་གྱིས་ཨ་ནི་ལས་འབྲས་ཉམས་ལེན་བྱེད་ཀྱི་མེད། ཆོས་ཉམས་ལེན་བྱེད་ཀྱི་མེད། གང་ཐུབ་ཅི་ཐུབ་ཀྱིས་ཤེས་ནས་དད་པ་ཐོབ་པ་ཅིག་གི་ཆོས་བྱེད་ཀྱི་ཡིན། བླ་མ་སྤྱན་རས་གཟིགས་ཀྱི་ཡིན་ན་ཡང་ཨ་ནི་ནང་པ་ང་རང་ཚོ་ད་ནང་པ་བྱེད་མཁན་ཚོ་དུས་རབས་21་པའི་ནང་པ་བྱེད་དགོས་རེད་གསུངས་ཡོད། དུས་རབས་21་པའི་ནང་པ་བྱས་པ་ཡིན་ན་རྨོངས་དད་ཀྱི་བྱེད་སྟངས་དེ་མ་རེད། དུས་རབས་21་པའི་ནང་པ་བྱས་པ་ཡིན་ན་ཨ་ནི་ཐུབ་ན་ཕྱི་ནང་གི་ཤེས་ཡོན་ཡོངས་རྫོགས་ལ་ཨ་ནི་ཅིག་ཐོས་བསམ་སློབ་སྦྱོང་ཤེས་ཡོན་ཡོད་པ་ཅིག་གི་ཐོག་ནས་ཨ་ནི་དཀོན་མཆོག་གསུམ་ལ་ཡ་མི་འདྲ་བ་ཅིག་གི་དད་པ་སྐྱེས། དེ་འདྲས་ཀྱི་ཐོག་ནས་ཨ་ནི་ཅིག་གི་ད་ཉམས་ལེན་བྱེད་མཁན་ཅིག་གལ་ཏེ་དེ་འདྲས་རྒྱ་ཆེན་པོ་ཕྱི་ནང་ཚང་མ་ལ་མ་བྱུང་ན་ཡང་མ་མཐའ་ཡིན་པས་ནང་ཆོས་རང་ལ་ཨ་ནི་ཐོས་བསམ་བྱས་ནས་དཀོན་མཆོག་གསུམ་ངོ་ཤེས། དཀོན་མཆོག་གསུམ་ངོ་ཤེས་པའི་ཐོག་ནས་ཨ་ནི་ལས་འབྲས་ཉམས་ལེན་བྱེད་ཡ། འོ་དེ་འདྲས་ཅིག་དུས་རབས་21་པའི་ནང་པ་ཅིག་ཆགས་ན་དེ་འདྲས་ཅིག་བྱེད་དགོས་རེད་བ། བྱས་ཙང་དེ་འདྲས་ཡིན་པ་ཡིན་དུས། སྐད་ཆ་དཔེ་གནད་འགག་ཡོད་པ་ཅིག་ང་དཔེ་ནང་པ་ཡང་དག་པ་བྱེད་ཀྱི་ཡིན། དེ་ཡང་རྒྱུ་མཚན་ལྡན་པའི་ནང་པ་ཡང་དག་པ་ཅིག་ཤེས་རབ་ཅན་གྱི་ནང་པ་ཡང་དག་པ་ཅིག་འོ་དེ་འདྲས་ཅིག་གི་ཨ་ནི་ཅིག་བྱེད་ཀྱི་ཡིན་ཟེར་ནས་ལབ་པ་ཡིན་ན། ཨ་ནི་གཞི་ནས་ནང་པ་སངས་རྒྱས་པའི་ཆོས་ལ་ཐོས་བསམ་བྱས་ནས་ཨ་ནི་དཀོན་མཆོག་གསུམ་དེ་གའི་ཆ་ཚང་བ་ཅིག་ཤེས་པ་ཅིག་བྱས། ངོ་འཕྲོད་ཤེས་འདུག་བྱས་ནས་ང་དཀོན་མཆོག་གསུམ་ལ་ཡིད་ཆེས་ཡོད། ཆོས་ལ་ཡིད་ཆེས་ཡོད། ལས་འབྲས་ལ་ཡིད་ཆེས་ཡོད། ང་སྡིག་སྤོང་དགེ་སྒྲུབ་ཉམས་ལེན་བྱེད་ཀྱི་ཡིན་ཟེར་དེ་འདྲས་ཅིག་སུ་གོ་བ་རེད་བ། བྱས་ཙང་དེ་འདྲས་ཡིན་དུས་ང་རང་ཚོ་ཨ་ནི་དངོས་གནས་དྲང་གནས་ད་ད་ལྟ་ང་ཚོ་སྤྱིར་གྱི་འཛམ་བུ་གླིང་གི་གནས་སྟངས་ཁོ་རང་ཐོག་ནས་བལྟས་པ་ཡིན་ན་ཕྱི་དངོས་པོ་ཡར་རྒྱས་ཧ་ཅང་ཆེན་པོ་ཕྱིན་པའི་དུས་ཚོད་སླེབས་པ་རེད། ཅིག་སྤྱིར་བཏང་གི་ཤེས་ཡོན་ཧ་ཅང་གི་དར་རྒྱས་ཕྱིན་བསྡད་པའི་དུས་ཚོད་ཅིག་ལ་ཡང་སླེབས་ཡོད་རེད། རེད་བ། ཨ་ནི་དེ་ནང་བཞིན་གྱི་དཔལ་འབྱོར་ཡར་རྒྱས་ཧ་ཅང་ཕྱིན་པའི་དུས་ཚོད་དེ་ལ་སླེབས་བསྡད་ཡོད་རེད། གང་ལྟར་ཅིག་modern world། ཨ་ནི་modern time། ཨ་ནི་modern ད་གང་ལྟར་economic improve ཟེར་ན་ཡང་འདྲ། དེ་འདྲའི་སྒང་ལ་ཡང་ཕྱིན་བྱས་ཞེ་པོ་ཅིག་གི་དུས་ཚོད་སླེབས་ཡོད་རེད། བྱས་ཙང་ད་འཛམ་གླིང་གི་མི་འདི་ཤེས་ཡོན་གྱི་ཐོག་ནས་ཡར་རྒྱས་ཞེ་པོ་ཅིག་འགྲོ་བའི་དུས་ཚོད་དེ་ལ་ང་རང་ཚོ་ནང་པ་སྤྱི་དང་ལྷག་པར་ཨ་ནི་ཅིག་བོད་པའི་གི་ད་ཅིག་གི་མི་རིགས་གཙོ་བོར་བྱས་པའི་ཧི་མ་ལ་ཡ་རི་རྒྱུད་དེ་གྱད་དེ་ཨ་ནི་རང་རང་གི་ཅིག་གི་ཆོས་ལ་ཡ་དད་པ་བྱེད་སྟངས་ཡིད་ཆེས་བྱེད་སྟངས་དེ་རྦད་དེ་ཤེས་ཡོན་ཡར་རྒྱས་མེད་པའི་རྨོངས་དད་རང་གི་ཐོག་ནས་དད་པ་བྱེད་ཡ་དེ་གཅིག་པོ་ལ་ཡ་ཕྱིན་པ་ཡིན་ན་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཡུལ་དང་དུས་རབས་དང་མཐུན་པའི་ཨ་ནི་ཡར་རྒྱས་ཅིག་འགྲོ་དགོས་པ་ཡིན་དུས་ང་རང་ཚོ་ཡིན་ན་ཡང་སོ་སོའི་ཆོས་ལ་དད་པ་ཡིད་ཆེས་བྱེད་སྟངས་དེ་ཡང་ཤེས་ནས་དད་པ་ཐོབ་ཡ་ཅིག་གི་འབད་བརྩོན་གནང་དགོས་པ་རེད། ད་ཤེས་ནས་དད་པ་ཐོབ་པའི་འབད་བརྩོན་ཅིག་བྱེད་དགོས་དུས། གང་ལྟར་དུས་རབས་21་པའི་ནང་པ་ཡང་དག་པ་ཅིག་བྱེད་དགོས་དུས། ཨ་ནི་གཞི་ནས་ཤེས་ནས་ཟེར་དེ་ལ་ནང་ཆོས་ཤེས་དགོས་རེད་བ། ནང་ཆོས་ཤེས་དགོས་པ་ཡིན་ཙང་ནང་ཆོས་ལ་ཡ་ཐོས་བསམ་བྱེད་དགོས་པ་རེད། སློབ་སྦྱོང་བྱེད་དགོས་པ་རེད། ནང་ཆོས་འགྲེལ་བཤད་རྒྱག་ཡ་དེ་མང་པོ་དགོས་ཀྱི་ཡོད་རེད། དེ་ཡིན་ཙང་ནང་ཆོས་ངོ་སྤྲོད་དེ་ཧ་ཅང་གལ་ཆེན་པོ་ཆགས་ཡོད་རེད། ད་རིང་གོ་སྐབས་འདི་དང་བསྟུན་བརྩེ་བའི་ཐོག་ནས་སྐད་ཆ་ཚིག་གཅིག་གཉིས་ཅིག་ཞུས་པ་ཡིན་ན། ཡིན་རྒྱུ་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་འདི་ཨ་ནི་ང་རང་ཚོ་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱི་ད་གང་ལྟར་ ཕྱི་ལྕགས་རིའི་ནང་གི་ནོར་བུ། ཨ་ནི་ཅིག་ལམ་སྟོན་ཞུ་ས། བཀའ་སློབ་ཞུ་ས། འདི་ཕྱི་ཚེ་རབས་ཀུན་གྱི་ད་སྐྱབས་དང་མགོན་པོ་རེ་ས་གཅིག་པོ། ད་འཕགས་པ་སྤྱན་རས་གཟིགས་སྐུ་ཤ་ལོན་པ། ཨ་ནི་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་ཡིན་པ་རེད། ད་ང་ཚོས་རྒྱལ་བ་རིན་པོ་ཆེ་ལ་སྨོན་ལམ་མང་པོ་བརྒྱབ་ནས་རེ་བ་མང་པོ་བརྒྱབ་ཙང་། རྒྱལ་བ་རིན་པོ་ཆེ་གིས་ཡིན་ན་ཡང་རེ་བ་འགྲུབ་ཡག་གི་དོན་དག་ལ་ང་རང་ཚོ་ལ་ལམ་སྟོན་སློབ་གསོ་མང་པོ་གནང་ཡོད་རེད། ལམ་སྟོན་སློབ་གསོ་ནང་ལ་གལ་ཆེན་དོན་ཆེན་གཅིག་དེ། བོད་ཀྱི་སངས་རྒྱས་ཀྱི་བསྟན་པ་དང་འབྲེལ་ནས་བོད་པའི་མི་ཡི་ནང་པ་སངས་རྒྱས་པ་འདི་གའི་དེ་ཡང་དུས་རབས་21་པའི་ནང་པ་ཅིག་ཆགས་ན་དགོངས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་། གྲྭ་པ་ཨ་ནེ་ཙམ་མ་ཡིན་པའི་མི་མང་རང་གི་སྐྱ་སེར་ཕོ་མོ་དབྱེ་བ་མེད་པ་ཚང་མས་ཀྱི་ནང་ཆོས་ཅིག་ཤེས་ཐུབ་པ་ཅིག་ཤེས་ནས་ཅིག་བྱུང་དགོངས་ནས་ནང་ཆོས་ངོ་སྤྲོད་ཅིག་གལ་ཆེན་པོ་རེད་ཟེར་ནས་ད་སྤྱི་ལོ་1964་ཡས་མས་དེ་བ་ཅིག་ནས་གསུང་གི་ཡོད་རེད། ལྷག་པར་70 80་དེ་བ་ཤུགས་ཆེན་པོ་ཞེ་པོ་ཅིག་གསུངས་པ་རེད་བ། ད་80 90་དེ་བ་ཤུགས་ཆེན་པོ་ཅིག་གསུངས་རེད་དེ། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ནང་ཆོས་ངོ་སྤྲོད་ཚོགས་པ་བཙུགས་མཁན་ཅིག་ཡོད་པ། ལ་དྭགས་ཀྱི་ནང་ཆོས་ངོ་སྤྲོད་ཚོགས་པ་བཙུགས། ནང་ཆོས་ངོ་སྤྲོད་ཚོགས་པ་བཙུགས། ནང་ཆོས་སློབ་སྦྱོང་བྱེད་ཡག་འགོ་བཙུགས། མི་མང་གིས་ལོ་20་ཕྱིན་པའི་རྗེས་སུ་གཞི་ནས་རྒྱལ་བ་རིན་པོ་ཆེ་གིས་མ་གིའི་རྡ་རམ་ས་ལ་སྒྲོལ་མ་གླིང་ལ་སླར་ཡང་ཨ་ནི་མི་མང་ཅིག་གི་ཤེས་ཡོན་དང་འབྲེལ་ནས་བཀའ་སློབ་གནང་། ནང་ཆོས་སློབ་སྦྱོང་དང་འབྲེལ་ནས་བཀའ་སློབ་གནང་དུས། ངས་ནང་ཆོས་ངོ་སྤྲོད་ཚོགས་པ་བཙུགས་དགོས་རེད་བྱས་ནས་དེ་སྔ་མང་པོ་ཅིག་ཞུས་ཡོད། ཡིན་ན་ཡང་བོད་པའི་མི་གིས་ཉན་མ་སོང་། ལ་དྭགས་པས་ཉན་ནས་སྔ་སང་སང་ནས་བཙུགས་སོང་། དགའ་པོ་ཞེ་དྲག་ཡོད། རྗེས་སུ་ཡི་རང་ཡོད་བྱས་ནས་བོད་པའི་མི་གིས་ནང་ཆོས་ངོ་སྤྲོད་ཚོགས་པ་མ་བཙུགས་པ་དེ་ལ་ཐུགས་ཕམ་གནང་། དེ་བྱས་པའི་རྐྱེན་གྱིས་ཨ་ནི་དེ་དུས་ཙམ་པ་ངས་ཅིག་གི་གཏམ་བཤད་ད་གསན་མཁན་གྱི་གྲས་ནང་ལ་ང་ཚོ་རྡ་རམ་ས་ལ་ནང་ཆོས་ངོ་སྤྲོད་ཚོགས་པའི་གི་ད་ཕྱག་ལས་གནང་མཁན་གྱི་གྲས་ཟླ་བ་ཚེ་རིང་ལགས་ཡོད་རེད། ཁོ་རང་ཅིག་སེམས་ལ་ཡང་བལྟས་མ་བདེ་བ་ཞེ་པོ་བྱུང་ནས། དེ་ནི་རྡ་རམ་ས་ལ་ལ་ནང་ཆོས་ངོ་སྤྲོད་ཚོགས་པ་བཙུགས་དགོས་ཀྱི་འདུག་ད་ཡིན་ནའི་དགེ་རྒན་ཅིག་ཨ་ནི་དགོས་ཡ་བརྟན་པོ་ཅིག་དགོས་ཡ་གལ་ཆེན་པོ་རེད་ཟེར། ཡར་མར་ཚེ་ཚེ་མ་ཨ་ནི་ང་ལ་བྱེད་རོགས་བྱེད་ཟེར་ལབ་བྱས། ཨ་ནི་ངེད་ཀྱིས་ཐེངས་གསུམ་བར་དུ་ཁས་ལེན་ཞུས་མེད། དེ་ཡི་ནང་ཆོས་ལ་ཡང་མ་དགའ་བ་དང་མ་གུས་པ་གལ་ཆེན་མ་ཡིན་པ་མ་རེད། ཁོ་རྡ་རམ་ས་ལ་ཟེར་དུས་བོད་ཀྱི་ད་ས་གནས་གལ་ཆེ་ཤོས་ཅིག་རེད་བ། གཞུང་ཡོད་ས། ཨ་ནི་རྒྱལ་བ་རིན་པོ་ཆེ་གིས་མཚོན་པའི་བླ་མ་མཁས་པ་མང་པོ་ཡོད་རེད། དགེ་བཤེས་མང་པོ་ཡོད་རེད། མཁན་པོ་མང་པོ་ཡོད་རེད། ངས་ལམ་སང་དགེ་རྒན་ཅིག་ཁས་ལེན་ན་ལེན་པོ་མི་འདུག་བ། ང་ཚོ་གཞོན་པའི་གྲས་རེད། རྒན་པ་གང་ཡོད་རེད་དེ་དུས། ཅིག་གི་པའི་ཆེ་ས་ནས་ཞུས་པ་ཡིན་ན་སྐྱབས་རྗེ་ལྡན་མ་བློ་ཆོས་རིན་པོ་ཆེ་ལ་སོགས་པ་ཞེ་པོ་དེ་འདྲ་ཡོད་རེད། བྱས་ཙང་ངས་ཐེངས་གསུམ་བར་དུ་ཁས་ལེན་མ་ཞུས་ཞུ་གུ། དཔེ་དེ་ཐབས་ཤེས་ག་ནས་བྱས་ནས་མ་བྱུང་ཡིན་ན་དེ་འདྲས་ཀྱི་ཐོག་ནས་ང་ལ་ནན་སྐུལ་བྱས་ནས་ཡ། བླ་མ་སྤྱན་རས་གཟིགས་ལ་བཀའ་འདྲི་ཞུས་ཡོང་དུས་ད་འདི་མི་མང་གི་འདོད་པ་འདི་འདྲས་ཅིག་ཁྱེད་རང་བབས་པ་རེད། ངའི་ངོས་ནས་100%་འདི་ཡོད། རྒྱབ་སྐྱོར་ཡིད་ཆེས་ཡོད། ད་མ་ནང་ཆོས་ངོ་སྤྲོད་བྱེད་ཤོག་བཀའ་གནང་། ཨ་ནི་གཞི་ནས་ལགས་སོ་ཞུས་ནས། 2005་ནས་གཞི་ནས་བཙུགས་རེད་ད། བྱས་ཙང་ཀ་རྗེས་ལུས་ཞེ་པོ་མ་རེད་པས། རེད་བ། བྱས་ཙང་ད་ཨ་ལས་2005་ནས་བཙུགས་པ་དེ་ཡང་གཞི་ནས་རྡ་རམ་ས་ལ་བཙུགས་རོ། བོད་པའི་སྤྱི་ཚོགས་ཚོགས་པ་ང་རང་ཚོ་གཞིས་ཆགས་ཁག་ག་ཚོད་ཡོད། ད་ལྟ་ཡང་བཙུགས་ཐུབ་ཀྱི་མི་འདུག་བ། ངས་འདི་ག་མང་པོ་ཕྱིན་པ་རེད། འདི་ག་འདྲ་པོ་ཅིག་གི་ནང་ཆོས་ངོ་སྤྲོད་བྱས་པ་རེད། འབོད་སྐུལ་མང་པོ་ཞུས་པ་རེད། ད་གཞུག་གུ་ལྡེ་ར་ལྡུན་ནང་ཆོས་ངོ་སྤྲོད་ཚོགས་པ་ཅིག་བཙུགས་རེད། ད་འདི་བཙུགས་ནས་དཔེ་ཡག་པོ་ཆགས་ནས་ད་ད་ལྟ་ང་ལྡེ་ར་ལྡུན་ལ་ཐེངས་མ་བཞི་ལྔ་ཡིན་ན་དྲུག་ཡིན་ན་ཅིག་ནང་ཆོས་ངོ་སྤྲོད་བྱེད་ག་ཕྱིན་པ་ཡིན། ངས་འབོད་སྐུལ་ཞུས། ཁོ་རང་ཚོ་ཚང་མས་མོས་མཐུན་གནང་། ཨ་ནི་ཡག་པོ་ཞེ་པོ་ཅིག་བཙུགས་ཐུབ་རེད། ཨ་ནི་མོན་པ་གཞིས་ཆགས་ལ་བཙུགས་ཡ་འཆར་གཞི་འདུག་སེ་བཏིང་པ་རེད། མོན་པ་ལ་གཞོན་ནུ་ཚོགས་པ་དང་ཨ་ནི་བུད་མེད་ཚོགས་པའི་འགན་ཁུར་ནས་ནང་ཆོས་ངོ་སྤྲོད་ཐེངས་གསུམ་ཡིན་ན་ཅིག་བྱས་པ་ཡིན། ང་ཕར་ཕྱིན་རྗེས། ད་ཚོགས་པ་རང་གཞུག་གུ་བཙུགས་དགོས་ཀྱི་རེད། ད་དེ་ནང་བཞིན་གྱི་འདི་འདྲ་ཅིག་གང་འདྲ་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱིས་ནང་ཆོས་ངོ་སྤྲོད་བྱེད་ཡ་གི་ཆེད་དུ་རྐང་བཙུགས་ནས་འགྲོ་སོང་ཅིག་ཁག་ཁག་བཏོན་ཡོད་རེད། དེ་ཡིན་པ་ཡིན་དུས། ད་བོད་མི་ཡོད་སའི་གི་ས་གནས་ས་ཐོག་ད་ག་རང་ལ། ཨ་ནི་བོད་པ་རང་གི་ཨ་ནི་ཅིག་ག་སུ་རེད། འཛམ་བུ་གླིང་ལ་ངོམ་ཡ་ཡོད་བསྡད་པའི་རིག་གཞུང་། བོད་རང་གི་རིག་གཞུང་རེད་ད། ད་དེ་འདྲའི་གི་བོད་ཀྱི་སངས་རྒྱས་ཀྱི་ཆོས་དེ་ནི་འཛམ་གླིང་གི་ཚན་རིག་པ་ང་ཡིན་ཟེར་མཁན། ལྟ་གྲུབ་སྨྲ་བ་ང་ཡིན་ཟེར་མཁན། ཤེས་ཡོན་ཅན་ང་ཡིན་ཟེར་མཁན། ཨ་ནི་གཅིག་གི་དཔོན་པོ་གི་རིགས། དེ་ནང་བཞིན་གྱི་སྤྱི་ཚོགས་ཞབས་ཞུ་བྱེད་མཁན་གྱི་རིགས། བྱམས་བརྩེ་ཚོགས་པ་གི་རིགས། དེ་འདྲའི་གི་ད་འཛམ་གླིང་ནང་ལ་ཞི་བདེ་ཚོགས་མང་པོ་ཞེ་པོ་ཅིག་གིས་ནང་པའི་གི་ཤེས་ཡོན་དེ་ལ་ཞེ་པོ་དོ་སྣང་སྤྲད་ཀྱི་འདུག་བ། རེད་བ། ད་དེ་འདྲའི་གི་གནས་སྟངས་ཆགས་ཡོད་རེད་དེ། ང་རང་ཚོ་བོད་མི་སོ་སོའི་གི་ཨ་ནི་གཞིས་ཆགས་ཁག་ཚོགས་དེ་འདྲའི་ནང་ལ་ནང་ཆོས་ངོ་སྤྲོད་ཚོགས་པ་རེ་རེ་བཙུགས་མ་ཐུབ་པ་དེ་ཧ་ཅང་གི་བློ་ཕམ་གྱི་གཞི་རེད། བྱས་ཙང་ང་རང་གི་རེ་སྐུལ་དེ་ལ་ད་རིང་རྣམ་པ་ཚོ་དེ་ནང་ཆོས་ངོ་སྤྲོད་ཚོགས་པ་ཅིག་སིམ་ལ་ལ་ཡ་ཅིག་བཙུགས་ཐུབ་ན་ཡག་པོ་ཞེ་པོ་འདུག་བསམ་གི། དེ་བ་ད་ལྟ་དེ་ཕེབས་མཁན་མང་པོ་ཅིག་འདུག་དེ་དགའ་པོ་ཡོད་ཙང་དོན་གཉེར་ཡོད་ཙང་ཕེབས་པ་རེད། སློབ་ཕྲུག་ནི་འདུག་མི་མང་ནི་འདུག་རེད་བ། བྱས་ཙང་འདི་ཡིན་དུས་ཅིག་གི་དང་པོ་དེ་བ་ལ་ནང་ཆོས་ངོ་སྤྲོད་བྱེད་ཡ་དེ་འདྲའི་ཐོག་ལ་ཅིག་གི་དཀའ་ངལ་འདྲ་དགེ་རྒན་དཀའ་ངལ་འདྲ་འཕྲད་ཀྱི་ཡོད་ན་མེད་ན་རྩད་གཅོད་བྱས་ན་བདེ་བ་མང་པོ་ཡོད་ཀྱི་རེད་ད། གལ་ཏེ་དཀའ་ངལ་ར་འཕྲད་ན་ཡང་ལོ་རེ་རེ་རེ་ངས་ཡོང་ཆོག་གི་རེད་བ། ཨ་ནི་ངས་ཨ་ལེ་གཅིག་གཉིས་ཡོང་དེ་ནས་ག་ལེ་ག་ལེ་བྱས་ནས་ཁྱེད་རང་ཚོ་ཐབས་ཤེས་བྱས་ནས་ད་ག་རང་ལ་བསྟུད་མར་གྱི་རྒྱུན་དུ་ཡོད་བསྡད་པའི་ནང་ཆོས་དགེ་རྒན་ཅིག་གསར་འཛུགས་བྱས་ནས་ཨ་ནི་མང་པོ་མེད་ན་ཡང་བདུན་ཕྲག་གཅིག་ལ་ཐེངས་གཅིག་ཚོགས་པ་ཡིན་ན་ཡང་ཕན་ཐོགས་ཆེན་པོ་ཡོང་གི་རེད། བྱས་ཙང་འདི་ཡིན་པ་ཡིན་དུས་འདི་ཚོ་ཐོག་ལ་དགོངས་བཞེས་གནང་། བྱས་ཙང་ད་ནང་ཆོས་ངོ་སྤྲོད་དེ་ག་རེ་བྱས་ནས་བཙུགས་དགོས་རེད། ག་རེ་བྱས་ནས་འདི་བྱེད་དགོས་རེད་ཟེར་ཡ་ཐོག་ལ་བླ་མ་སྤྱན་རས་གཟིགས་ཀྱིས་མང་པོ་གསུངས་ཚར་རེད། ད་ངས་དེ་རྡོག་རྡོག་འདྲ་པོ་དེ་ད་གིན་ཅིག་ཞུས་ཡིན། ད་ད་ལྟ་འདིའི་སྒང་ནས་ཅིག་ཞུ་གི་ཡིན། ད་དེ་ཅིག་ཟེར་ཡ། ནང་ཆོས་ལ་ཐོས་བསམ་སྒོམ་གསུམ་བྱས་པའི་ཕན་ཡོན་ངོ་སྤྲོད་ཟེར་འདུག་བ། འདུག་བ། ད་འདི་ངས་ཆ་ཚང་མ་རེ་རེ་འགྲོ་གི་མེད། དུས་ཚོད་ཡོད་མ་རེད་བ། ད་རྡོག་རྡོག་དེ་དེ་ཟེར་ཡ། དྲི་བ། འོ་ན་ནང་ཆོས་ལ་ཐོས་བསམ་སྒོམ་གསུམ་བྱས་ན་ཕན་ཐོགས་གང་ཡོད་དམ། དྲི་བ་འདི་རེད་ད། ད་དེ། ནང་ཆོས་ལ་ཐོས་བསམ་སྒོམ་གསུམ་བྱས་ན་ཕན་ཡོན་མཐའ་ཡས་པ་ཡོད། ད་ཕན་ཡོན་ཅིག་འགྲེལ་བཤད་རྒྱག་དགོས་བྱུང་ན་ད་རྒྱུན་ནས་ཞེ་པོ་འགོར་གི་རེད་ད། ཉི་མ་མང་པོ་འགོར་ཡ་རེད། ད་ཨ་ལས་སྔོན་ལ་ཡ་ཚུར་རྡོག་རྡོག་འདྲ་ཅིག་བཟོས་ནས་སེམས་ལ་འཁྱེར་ཡ་ཡོད་པ་ཅིག་རྒན་གཞོན་བར་མ་ཚང་མའི་གི་བློ་ལ་ཡ་བཞག་ཐུབ་ཡ་ཅིག་དེ་བསྡད་འདུག་བ། ལན། ག་ཚོད་མཐའ་ཡས་པ་ཡོད་ཀྱང་མདོར་ན་གསུམ་ཡོད་པ་སྟེ། ནང་ཆོས་ལ་སློབ་སྦྱོང་བྱས་པའི་ཕན་ཡོན། ཨ་ལས་སྐད་ལ་ནང་ཆོས་སྒོམ་མ་བརྒྱབ་ན་ཡང་ཉམས་ལེན་མ་བྱས་ན་ཡང་ནང་ཆོས་ལ་ཡ་སློབ་སྦྱོང་གཅིག་པོ་བྱས་པ་ཡིན་ན་ཡང་ཕན་ཡོན་ཞེ་པོ་ཅིག་ཡོད་རེད་ཟེར་བ་རེད། ནང་ཆོས་ལ་སློབ་སྦྱོང་བྱས་པའི་ཕན་ཡོན་དང་པོ་དེ། གཉིས་པ་དེ་ལ་ཉམས་ལེན་བྱས་པའི་ཕན་ཡོན། གསུམ་པ་དེ་ལ་ཁྱད་པར་དུ་ཡང་དེང་རབས་ཀྱི་སྤྱི་ཚོགས་སུ་ཡང་དམིགས་བསལ་གྱི་ཕན་ཡོན་ཡོད་པ་དེ་རེད་ད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་དེའི་ནང་ལ་ཡང་གཅིག་ཞུས་ན་ཨ་ལས་སྔོན་ལ་དེའི་འོག་དེ་ལ་གཅིག་གཟིགས་ཡ། དྲི་བ། དང་པོ་ནང་ཆོས་ལ་སློབ་སྦྱོང་བྱས་པའི་ཕན་ཡོན་གང་ཡོད་དམ། ལན། མདོ་ལས། ཐོས་པས་ཆོས་རྣམས་ཤེས་པར་འགྱུར། ཐོས་པས་སྡིག་ལས་ཟློག་པར་བྱེད། ཐོས་པས་དོན་མ་ཡིན་པ་སྤོང་། ཐོས་པས་མྱ་ངན་འདས་པ་ཐོབ། ཅེས་གསུངས་པ་ལྟར། དཔེར་ན། དེང་རབས་ཀྱི་ཤེས་ཡོན་ལ་Modern Education་ཟེར་གྱི་ཡོད་རེད་པ་ད། ད་ད་ལྟ་མང་པོ་ཅིག་གིས་ཅིག་འཛམ་བུ་གླིང་འདི་ནང་ལ་Modern Education་དེང་རབས་ཀྱི་ཤེས་ཡོན་ཞེ་པོ་གལ་ཆེན་པོ་བརྩི་གི་ཡོད་རེད་པ། ད་བརྩི་ཡག་གི་དམིགས་ཡུལ་ག་རེ་དགོས་པ་ག་རེ་རེད་ཟེར་དུས་ད། བྱས་ཙང་དེང་རབས་ཀྱི་ཤེས་ཡོན་ལ་སློབ་སྦྱོང་བྱས་པའི་ཕན་ཡོན་དང་མ་བྱས་པའི་ཉེས་དམིགས་གཉིས་ཡོད་པ་དང་། དེ་ལ་རྨང་གཞིའི་སློབ་སྦྱོང་ནས་ཌོག་ཊར་གཙུག་ལག་སློབ་དཔོན་ནམ་མཁས་པ་སོགས་བར་ཡོད་པ་དང་། དེ་ལྟར་བྱས་ནས་འཛམ་གླིང་ནང་མཁས་པར་གྱུར་ཏེ་འཛམ་གླིང་གི་མཁས་པའི་སྡིངས་ཆར་སླེབས་ཀྱི་ཡོད་པ་ནང་བཞིན་ད་དཔེ་དགོས་རེད། བྱས་ཙང་། དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་བྱས་ནས་ཨ་ནི་སོ་སོ་པའི་སློབ་སྦྱོང་རང་གི་ཐོག་ནས་ཤེས་ཚད་རྣོ་པོ་ཆགས་ནས་ཌིག་རི་མཐོ་པོ་ཞེ་པོ་དེ་འདྲའི་རག་ཡ་ཡོད་རེད་པ་ལག་ཁྱེར། ཨ་ནི་འཛམ་གླིང་ནང་ལ་ཡ་ཅིག་གི་སྐད་གྲགས་ཡོད་པའི་གི་མཁས་པ་དེ་འདྲ་ཆགས་ཡ་ཡོད་རེད། འོ་ད་དེ་ནང་བཞིན་གྱི་ཚེ་འདི་དང་འབྲེལ་བའི་ཟས་གོས་གནས་མལ་ལོངས་སྤྱོད། དེ་འདྲའི་གི་མི་ཚེ་ད་ག་རང་གི་དབང་དུ་བཏང་པའི་ཨ་ནི་གནས་སྐབས་ཀྱི་བདེ་སྐྱིད་སྒྲུབ་ཡ་ལ་དཔལ་འབྱོར་གལ་ཆེན་དོན་ཆེན་བརྩི་གི་ཡོད་ཙང་དཔལ་འབྱོར་ཡག་པོ་ཡོང་ཡ་གི་ཆ་རྐྱེན་ལ་ཡང་ཤེས་ཡོན་གལ་ཆེན་བརྩིས་ནས་འགྲོ་བསྡད་ཀྱི་ཡོད་རེད་བ། ད་ཡིན་རྒྱུ་དམིགས་ཡུལ་དེ་མི་ཚེ་འདི་གི་གནས་སྐབས་ཀྱི་ཕན་ཐོགས་ཕན་ཡོན་དེ་དེ་རེད་བ། ད་དེའི་ནང་བཞིན་བྱས་ནས་ཚུར་ཕྱོགས་ངོས་ལ་ཞུས་པ་ཡིན་ན། ནང་ཆོས་ལ་ཡང་དེ་ལྟར་རྨང་གཞིའི་སློབ་སྦྱོང་ནས་ཌོག་ཊར་བར་ཡོད་ལ། བྱས་ཙང་ང་ཚོ་མང་པོ་ཅིག་གིས་དང་པོ་ནང་ཆོས་ངོ་སྤྲོད་དེ་ཚོ་དོ་སྣང་མ་སྤྲད་པ་བྱས་ཡོང་དུས་ནང་ཆོས་ལབ་དུས་ཙམ་པ་དེ་བ་གཅིག་གིས་དཀོན་མཆོག་གསུམ་ལ་དད་པ་ཡིད་ཆེས་བྱེད་ཡ་དེ་གཅིག་བྱས། འདི་འདྲས་ཀྱི་ཐོག་ནས་དེ་སྐོར་ར་རྒྱག་ཡ་འདྲ་བོ། མ་ཎི་བསག་ཡ་འདྲ་བོ། སྔགས་བསག་ཡ་འདྲ་བོ། ཨ་ནི་ཅིག་འདི་འདྲའི་འདྲ་བོ་ཅིག་རེད་བསམ་གྱི་འདུག་ཨ་ནི་སྡུག་ས་ནས་བཤད་པ་ཡིན་ན་ཕྱི་རྒྱལ་སྡེ་བ་ཨ་ནི་ཅིག་བོད་ཀྱི་རིག་གཞུང་ངོ་སྤྲོད་བྱེད་གར་འགྲོ་ཡོང་དུས། རིག་གཞུང་གདིང་མ་དེ་ཚོ་ངོ་སྤྲོད་བྱེད་མ་ཐུབ་པ་བྱས། གཞས་ཞབས་བྲོ་འདྲ་བོ་དང་འཆམ་འཁྲབ་ཡ་འདྲ་བོ་དེ་འདྲའི་ཅིག་བྱེད་ཡོང་དུས། ཨ་ནི་ཕྱི་རྒྱལ་ཚོ་གིས་བོད་པའི་རིག་གཞུང་ཟེར་དུས་དེ་འདྲའི་ཅིག་རེད་བསམ་པ་ཅིག་སླེབས་ཡོང་འདུག་བ། བྱས་ཙང་འདི་འདྲའི་མ་རེད་བ་ད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། ནང་ཆོས་ཟེར་མཁན་ཁོ་རང་རང་ལ་ཡིན་ན་ཡང་། འཛིན་གྲྭ་དང་པོ་ནས་ཕར་ཕྱིན་ནས། ཅིག་དགེ་བཤེས་འདྲ་བོ་ཅིག་ཡག་པོ་ཅིག་བཏང་གི་ཡིན་པ་ཡིན་ན། དེ་ཡང་ལྷ་རམས་དགེ་བཤེས་འདྲ་བོ་ཅིག་བཏང་གི་ཡིན་ན། ལོ་བས་18 20 སློབ་སྦྱོང་བྱེད་ཡ་ཡོད་རེད། དེ་འདྲས་ཀྱི་སློབ་སྦྱོང་བྱས་ནས། དེ་ནས་དངོས་གནས་དྲང་གནས་བས་ཅིག་དགེ་བཤེས་ལབ་ཡ་དེ་ཡིན་རྒྱུ། ཨ་ནི་PhD་རེད་བ། རེད་བ། དེ་འདྲ་ཡིན་པ་ཡིན་དུས་ཅིག་གི་གང་ལྟར་doctrine, doctor degree་ག་རེ་ཐོག་ལ་ཟེར་དུས། Buddhist philosophy་ཐོག་ལ། དེ་འདྲ་གི་ཐོག་ནས་རེད་བ། ད་དེ་འདི་འདྲའི་གི་ཐོག་ནས་གང་ལྟར་ལག་ཁྱེར་ལེན་ཡ་ཡོད། ད་དེའི་འོག་ལ་MPhil་གི་ཚོད་འདྲ་བོ་དེ་ཡོད་རེད། MA་གི་ཚོད་ཡོད་རེད། BA་གི་ཚོད་ཡོད་རེད། དེའི་འོག་ལ་ཡང་དམའ་རིམ་ནས་ཡང་ཆ་ཚང་ཡོད་རེད། བྱས་ཙང་འདི་འདྲའི་གི་ཐོག་ནས་སློབ་སྦྱོང་བྱེད་ཡོང་དུས། རྦད་དེ་ཁོ་རང་ཨ་ལས་སྔོན་ལ་ཡ་ཅིག་གི་ཅིག་འདས་པའི་གནས་ཚུལ་ཐོག་ལ་ཡ་ཆ་བཞག་པ་ཡིན་ན། ནཱ་ལེནྡྲ་གི་པཎྜི་ཏ། མ་ཧཱ་པཎྜི་ཏ་ག་ཚོད་བྱུང་ཡོད་རེད། ད་ཧ་ལས་པ་འདི་འདྲ་རེད་བ། ད་ལྟ་ང་རང་ཚོའི་འཛམ་གླིང་འདི་གི་མཁས་པ་ང་ཡིན་ཟེར་མཁན་དེ་ནཱ་ལེནྡྲ་གི་པཎ་གྲུབ་འདི་ཚོའི་གི་ཟུར་དེ་བ་ཅིག་སླེབས་ཀྱི་ཡོད་མེད་ད་ལྟ་དོགས་པ་རེད། ཞེ་པོ་དེ་འདྲ་ཡོད་རེད་ད། ནཱ་ལེནྡྲ་གི་པཎ་གྲུབ། རེད་བ། ད་དེ་ནས་མ་བྱས་ནས་ད་ལྟ་འདྲ་བོ་ཆ་བཞག་པ་ཡིན་ན་ཡང་། བོད་པའི་སྤྱི་ཚོགས་རང་ལ། ཅིག་ད་ལྟ་སྐྱབས་བཅོལ་བའི་སྤྱི་ཚོགས་ནང་ལ་མི་འབུམ་ཡས་མས་ཅིག་མ་གཏོགས་ཡོད་མ་རེད་དེ། ནང་ཆོས་རང་གི་ཐོག་ནས་ཐོས་བསམ་བྱས་ནས་དགེ་བཤེས་ཌོག་ཊར་ཐོན་བསྡད་པ་བརྒྱ་ཕྲག་མང་པོ་ཡོད་རེད། མཁན་པོ་བརྒྱ་ཕྲག་མང་པོ་ཡོད་རེད། བྱས་ཙང་དེ་འདྲའི་གི་ཐོག་ནས་ཀྱི་ཡོད་རེད། ད་འདི་གི་དེ་ཤེས་ཡོན་གྱི་བསྟི་གནས་འདི་འདྲའི་མཁས་པ། དཔེར་ན་ང་ཚོ་ཅིག་གི་དཔེར་ན་ང་རང་ཡང་ཐེངས་ཁ་ཤས་ཅིག་བཅར་མྱོང་ཡོད། Mind and Life Conference། ད་འཛམ་བུ་གླིང་ལ་སྐད་གྲགས་ཡོད་རེད་བ། སེམས་དང་ཨ་ནི་སྲོག་གི་ཨ་ནི་ཅིག་གི་ཚོགས་འདུ། བྱས་ཙང་འོ་འདི་ཚོའི་ནང་ལོགས་ལ་མཁས་པ་མཉམ་དུ་གཏུགས་ནས་ཕར་ཚུར་གྲོས་བསྡུར་བྱེད་ཡོང་དུས། དངོས་གནས་དྲང་གནས་བོད་པའི་མཁས་པ་དགེ་བཤེས་འདི་ཚོ། མཁན་པོ་འདི་ཚོ། མཁན་པོ་མཚན་ལྡན་འདི་ཚོ་དངོས་གནས་དྲང་གནས་འདྲ་འདྲ་འགྲོ་ཐུབ་ཡ་ཅིག་ཡོང་གི་འདུག་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཨེ་འདྲས་ཀྱི་ཐོག་ནས་ཡོད་རེད། ད་གལ་ཆེ་ཤོས་དེ་ག་རེ་རེད། དེ་འདྲས་ཀྱི་ནང་ཆོས་སློབ་སྦྱོང་དེ་བྱེད་ཡོང་དུས། ཨ་ནི། མཁས་པའི་ཡོན་ཏན་འདི་འདྲས་ཅིག་རག་གི་ཡོད་རེད་ཟེར་ཡ་ནང་ལ། ད་དམིགས་བསལ་ཁྱད་ཆོས་ཅིག་འདི་ཐོན་གྱི་འདུག་བ། ང་རང་ཚོ་ལ་བོད་པ་ལ་ཡང་མེད་བསྡད་པའི་ཤེས་ཡོན་དམིགས་བསལ་ཅན་ཅིག་ཕྱི་རྒྱལ་ཚོ་ལ་ཡོད་བསྡད་པ་འདི་modern ཨ་ནི་science་དེ་དང་འབྲེལ་ནས་ཨ་ནི་ཅིག་རྫས་ཀྱི་སྐོར་གྱི་འགྲེལ་བཤད་དེ་ཚོ་ཞིབ་ཞིབ་ཕྲ་བ་དེ་འདྲས་ཅིག་ལེགས་ཆ་ལེན་དགོས་ཡ་དེ་འདྲས་ཡོད་རེད། ད་ཡང་ཁོ་རང་ཚོ་ལ་རྒྱུན་ནས་མེད་བསྡད་པ། ང་ཚོ་བོད་པ་རང་གི་ཤེས་ཡོན་གྱི་ནང་ཆོས་ཀྱི་ཤེས་ཡོན་ནང་ལོགས་ལ། དཔེར་ན་Buddhist psychology་ལབ་པ་ཡིན་ན་ཧ་ལས་པ་ཡོད་རེད་ད། ནང་པའི་སེམས་ཁམས་རིག་པ་ལབ་དུས་ཙམ་པ་ད་དཔེ་ཁོང་ཚོ་དཔེ་དེ་གཞི་ནས་རེད་ད། དེ་ནང་བཞིན་གྱི་རྟེན་འབྱུང་གི་ལྟ་བ། ལྟ་གྲུབ་Buddhist philosophy་ལྟ་གྲུབ་ཀྱི་སྐོར་སྐད་ཆ་བཤད་ཡ་ཡིན་ན། པྲ་ཏི་ཏ་ས་མུ་པཱ་ད་ཞེས་ནས་རྟེན་ཅིང་འབྲེལ་བར་འབྱུང་བའི་ལྟ་བ། Dependent arising། དེའི་ཐོག་ནས་སྐད་ཆ་བཤད་ན། ནང་པའི་གི་ལྟ་གྲུབ་གཏིང་ཟབ་པོ་ཞེ་པོ་རེད། དེ་ནང་བཞིན་ཨ་ཨཱཏྨ་བདག་མེད་ཟེར་གྱི་སྐད་ཆ་བཤད་དགོས་བྱུང་ན་གཏིང་ཟབ་པོ་རེད། རེད་བ། འོ་ད་དེ་འདྲའི་གི་དཔེ་དེ་ཞེ་པོ་དེ་འདྲ་འདུག་བ། བྱས་ཙང་གི་དེ་ཚོ་གྲས་དེ་ལ་དེང་སང་གི་modern education་ཐོག་ནས་ཧ་ཅང་གི་ཚད་མཐོ་པོ་འཛམ་གླིང་ལ་དཔེ་སྐད་གྲགས་ཡོད་མཁན། པེ་ཤག་དཔེ་ཟླ་བ་ཟླ་བ་ལ་ཡ་ཌོ་ལར་དཔེ་སྟོང་ཕྲག་མང་པོ་དེ་འདྲའི་གླ་ཟ་བསྡད་མཁན་དེ་འདྲ་ཡིན་ན་ཡང་། Buddhist psychology, Buddhist philosophy, Buddhist ད་ལྟ་དེ་ག་ས་dependent arising་འདི་འདྲའི་གི་སྐོར་ལ་ཡ་ཅིག་གི་ཅིག་སླེབས་ཡོང་དུས་ཁོ་ཚོ་ཡིད་དབང་འཕྲོག་ནས་དཔེ་དེ་ཞེ་པོ་ཅིག་སྦྱང་གི་འདུག་བ། དོན་གཉེར་བྱས་ནས་སྦྱང་གི་འདུག་བ། བྱས་ཙང་འདི་འདྲའི་གི་གནས་སྟངས་རེད། བྱས་ཙང་ཀ་མདོར་བསྡུས་ན། ཨེ་ཇུ་ཀེ་ཤན་ལབ་ན་ཡང་འདྲ། གྱཱན། རྒྱ་གར་སྐད་ལ་གྱཱན་ལབ་ན་ཡང་འདྲ། ང་རང་ཚོ་བོད་སྐད་ཐོག་ལ་ཤེས་ཡོན་ལབ་ཡ་དེ། ཤེས་པ་འདི་གི་སྒང་ནས། ཤེས་པ་ཟེར་སྦྱོར་བ་ དེའི་ནང་ལ་ཤེས་རབ་ཟེར་གྱི་ཡོད་པ་བྱས། ཤེས་རབ་དེའི་སྒང་ནས་ཨ་ནི་མ་ཤེས་པ་གི་གནས་ཚུལ་དངོས་ཡོད་གནས་ཤེས་ཡོན་གྱི་རིགས་སྦྱང་སྦྱང་སྦྱང་ནས་ཡར་རྒྱས་ཚད་མཐོ་པོ་འགྲོ་ཡ་དེ་ལ་ཤེས་ཡོན་ཡར་རྒྱས་ཟེར་གྱི་ཡོད་རེད། བྱས་ཙང་འོ་དེ་ཡར་རྒྱས་འགྲོ་ཡ་ལ་ནང་པ་སངས་རྒྱས་པའི་གི་ཤེས་ཡོན་འདི་གི་མིའི་ད་གིན་ལབ་པ་ནང་བཞིན་འགྲོ་བ་མི་ལ་ཡོད་པའི་སེམས་པ་བཟང་པོ་དང་ཤེས་རབ་གཉིས་ཀྱི་ནང་ནས་ཤེས་རབ་དེ་མཐའ་མེད་པ། མཐའ་མེད་པ་ཅིག་ལ་ཡར་རྒྱས་བཏང་ཡག་གི་ནུས་པ་དེ་བོད་ཀྱི་སངས་རྒྱས་ཀྱི་བསྟན་པ་དེ་དང་འབྲེལ་བའི་ཤེས་ཡོན་དེ་ལ་ཡོད་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་བོད་ཀྱི་ནང་ཆོས་ལབ་དུས་ཞེ་པོ་ཅིག་རེད་འདུག་ག་ད་དངོས་ཡོད་གནས་ཚུལ་ལ། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་ང་ཚོ་གི་ནང་ཆོས་ཟེར་དུས་འདི་འདྲའི་འདྲ་པོ་ཅིག་རེད་བསམ་ནས། ཨ་ནི་དཔེར་ན་ངས་ནང་ཆོས་ངོ་སྤྲོད་བྱེད་གར་འགྲོ་ས་ལ་ཡང་མི་རྒན་པ་ག་ཚོད་འདུག་གཞོན་པ་ག་ཚོད་ལྟ་དུས་ད་དེ་ད་ཡག་པོ་ཕེབས་ཤག་དེ་ས་གནས་འགའ་ཤས་ལ་གཞོན་སྐྱེས་དཔེ་ཉུང་ཉུང་རེད། བྱས་ཙང་གཞོན་སྐྱེས་དེ་ཚོ་ག་རེ་བྱས་ནས་ཡོང་གི་ཡོད་མ་རེད་ལབ་དུས་ཙམ་པ་ལན་འདྲ་མི་འདྲ་རེད། ལན་གཅིག་ད་ལོ་ཆུང་ཆུང་ཡིན་ཙང་སྣང་བ་སྐྱིད་པོ་རེ་བྱས་ནས་སུ་གཅིག་གི་ཁ་ཡང་བ་ཡང་ཅིག་སྐྱིད་པོ་ཁ་ཐུག་ཁ་ཐུག་གི་སྐྱིད་པོ་བཏང་ཡ་ལ་དགའ་པོ་ཡོད་ཙང་འདི་འདྲའི་ནང་ལ་འགྲོ་ཡ་དེ་འཚེར་སྣང་འཚེར་སྣང་ཚུར་ག་ཚོད་ད་བསམ་བློ་མ་འཁོར་བ་འདུག་བ། ད་གཞོན་སྐྱེས་རིགས་གཅིག་ནི་ཨ་ནི་ཡང་གཅིག་གི་ལས་ཀ་འགྲོ་དགོས་པ་ཆེ་ལས་ཀ་དེ་བཞག་ན་མ་འགྲིག་པའི་གནས་ཚུལ་ཡོད་ཙང་དེ་རེད་བ། ད་ལ་གཞོན་སྐྱེས་རིགས་གཅིག་ནི་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ད་འདི་འདྲའི་ནང་ལ་འགྲོ་བ་ཡིན་ན་རྒན་གོག་འདི་འདྲའི་མང་པོ་འདུག་ང་ཚོ་སྤམ་ཤོར་ན་འགྲོ་མ་འགྲོ་གི་དེ་འདྲའི་འདུག་བ། ད་འདི་རྒན་གོག་རིགས་གཅིག་ནི་ག་ས་གཞོན་སྐྱེས་རིགས་གཅིག་ནི་ཨོ་ནང་ཆོས་ཟེར་མཁན་འདི་རྒན་གོག་ཆགས་དུས་བྱས་ར་ཨམ་ཨ་བི་ཇ་ཝན་ཧེ་ཟ་ཅིག་འདུག་བ། ད་འགྲོ་རོགས་བྱེད་ཀྱི་མི་འདུག་བ། ད་ཡང་གཞོན་སྐྱེས་རིགས་གཅིག་ནི་དྲག་པོ་ཞུ་འདུག་འདི་ནས་ཡར་འགྲོ་གི་འདུག་ནང་ཆོས་འདི་འདི་ནས་མ་ཡིན་རེད། འདི་ནས་ཡིན་ན་ཅིག་ཡར་འགྲོ་གི་འདུག་ད་འདི་ཡིན་ཙང་ཨ་ནི་བས་འགྲོ་གི་མེད་ཟེར་དེ་འདྲ་ལབ་གི་འདུག་ད་ཅིག་གི་ཨ་ནི་གཞོན་སྐྱེས་རིགས་གཅིག་ནི་ནང་ཆོས་ནང་ཆོས་ལ་ཡིན་ད་སེམས་པ་བཟང་པོ་རེད་བ། ད་འདི་ད་ང་བྱེད་བྱེད་པ་རེད་རྟག་པ་ད་ག་རེ་ད་ག་ཅིག་འགྲོ་བར་ལབ་གི་འདུག་རེད་བ། ཕ་གི་ཕྱི་རྒྱལ་སྡེ་བ་ཚན་རིག་པ་དང་ལྟ་གྲུབ་པ་ང་ཡིན་ཟེར་མཁན་དེ་ཚོ་བྲལ་ཏེ་ད་ལྟ་མགུ་འཁོར་བསྡད་པ་དེ་ཧ་མ་གོ་བ་བྱས། ཁོ་ལས་སླ་མདོག་ཁ་པོ་ཅིག་ནང་ཆོས་ཟེར་ཏེ་སེམས་པ་བཟང་པོ་རེད་ལབ་བཞག་ནས་ཨ་ནི་ཅིག་རྦད་དེ་ཁོ་རང་ཞེ་པོ་ཆུང་ཆུང་བཟོས་བཞག་རེད་བ། རེད་བ། འདུག་སེ་འགྲོ་རོགས་བྱེད་ཀྱི་མི་འདུག་བ། དེ་ནས་ཡང་ཅིག་གཞོན་སྐྱེས་འགའ་ད་གཞོན་སྐྱེས་གཅིག་ཟེར་གཉིས་ཟེར། བོད་པ་རང་གི་ནང་ནས་རེད་ད་ངས་གོ་སོང་ད། ས་ཆ་དང་དེ་ཚོ་ལབ་ཀྱི་མེད། གཞོན་སྐྱེས་གཅིག་ཟེར་གཉིས་ཀྱིས་ཨ་ནི་གཅིག་གིས་མའོ་ཙེ་ཏུང་གིས་ལབ་པ་ནང་བཞིན་བྱས་ནས་ནང་ཆོས་དེ་དུག་རེད། འོ་དེ་འདྲས་ལབ་ནས་དེ་འདྲས་ཡང་འདུག་བ། བྱས་ཙང་ད་དེ་འདྲས་ཟེར་ཡོང་དུས་ཙམ་པ་ཡག་པོ་ཁྱོན་ནས་མ་རེད། བྱས་ཙང་དེ་ཡིན་ཙང་འདི་ཚོ་ག་འདྲས་བྱུང་རེད་ལབ་ན། ཨ་ལས་སྔོན་ལ་སློབ་གྲྭ་ཁག་གི་ནང་ལ་ཆོས་དགེ་རྣམ་པ་ཚོ་གིས་ནང་ཆོས་འདི་སྤུ་གུ་ཚོ་གི་ཀླད་པ་ལ་ཡག་པོ་ཅིག་འགྲེལ་བཤད་རྒྱག་མ་ཐུབ་པ་དེ་སྐྱོན་གཅིག་རེད། ཁོ་ཆུང་དུས་ནས་བླུག་དགོས་ཀྱི་འདུག་བ། རྒྱུ་མཚན་དངོས་གནས་འགྲེལ་བཤད་དེ། ད་གཉིས་པ་དེ་སྐྱོན་ག་རེ་རེད་ལབ་པ་ཡིན་པ་ཡིན་ན། ཨ་ནི་འཛམ་གླིང་འདི་ན་ལས། ད་མིག་གིས་མཐོང་ཡ་འདྲ་མི་འདྲ་དང་རྣ་བས་ཐོས་ཡ་འདྲ་མི་འདྲ་དང་ཨ་ནི་དེབ་འདྲ་མི་འདྲ་ཀློག་ཡ་སྐད་ཆ་འདྲ་མི་འདྲ་གོ་ཡ་ཡོད་པ་ཡིན་དུས་ཙམ་པ། འོ་ད་འདི་འདྲའི་གི་ནང་ནས་སྐད་ཆ་རིགས་ཤིག་གོ་ཡོང་དུས་དངོས་གནས་མིན་འགྲོ་བསམ་གི་ཡོད་རེད་བ། དཔེར་ན་བོད་ལ་ཡང་ཆ་བཞག་པ་ཡིན་ན་ཡང་ལོ་པད་ཁོ་རང་སྟོང་ཕྲག་གོང་ནས་ནང་ཆོས་དར་རེད་དེ། 59ཡས་མས་འདི་འདྲས་གཅིག་ལ་ཨ་ནི་དམར་པོའི་སྲིད་གཞུང་གིས་བོད་པའི་ཨ་ནི་གཅིག་གི་བཙན་བཟུང་བྱས་ཡོང་དུས་ཨ་ནི་བོད་པའི་གི་གཞོན་སྐྱེས་འདི་འདྲས་མང་པོ་ཅིག་ལ་ཨ་ནི་དམར་པོའི་ལྟ་གྲུབ་མར་བསླབ་ཡོང་དུས་བོད་པའི་གཞོན་སྐྱེས་འགའ་ཤས་འཁྲུགས་ནས་དངོས་གནས་རེད་བསམ་ནས་ཨ་ནི་ནང་པ་སངས་རྒྱས་པའི་ཆོས་ལ་དད་པ་ལོག་དམར་པོ་ནང་ལ་འཛུལ་མཁན་ཡང་བྱུང་ཡོད་རེད་བ། རེད་བ། བྱས་ཙང་འདི་འདྲའི་གི་འགྲེལ་བཤད་འདི་ཚོ་བྲིས་ཏེ་ད་ལྟ་ཡིན་ན་ཡང་གོ་ཡ་ཡོད་རེད་བ། འོ་ད་འདི་འདྲའི་འདི་འདྲའི་ག་རེ་བྱས་ནས་འདི་བྱེད་དགོས། བྱས་ཙང་འདི་འདྲའི་ཡིན་ཙང་། ད་ང་ཚོ་ག་རེ་གལ་ཆེན་པོ་རེད་ཟེར་ལབ་པ་ཡིན་པ་ཡིན་ན། རེད་བ། དངོས་འབྲེལ་དྲང་གནས་དང་པོ་ཉིད་ལ་ད་ང་ཚོ་ད་ལྟ་ངས་ད་གིན་ཞུས་ཡིན་པ་ཤེས་རབ་ཀྱི་ཐོག་ནས་ངས་ནང་ཆོས་ངོ་སྤྲོད་བྱེད་ཀྱི་ཡོད་དུས། ཁྱེད་རང་ཚོ་དང་པོ་ཉིད་ལ་ནང་ཆོས་ཟེར་མཁན་འདི་སློབ་སྦྱོང་ཅིག་བྱེད་དང་། སློབ་སྦྱོང་ཅིག་བྱས་ནས་ཨ་ནི་ནང་པའི་ཆོས་ནང་ལ་འདི་འདྲ་འདི་གསུང་གི་འདུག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 ་འདི་ཚང་མ་ཅིག་ཤེས་པ་བྱེད་དང་། ཨ་ནི་ཤེས་པའི་གཞུག་གུ་དེ་ལ་ཨ་ནི་སོ་སོས་ཨ་ལས། ནང་ཆོས་ནང་ལ་འགྲེལ་བཤད་འདི་ཅིག་རྒྱག་གི་འདུག་འདི་འགྲེལ་བཤད་རྒྱག་བསྡད་པའི་ཤེས་ཡོན་འདི་གིས་ངེད་ཀྱི་མི་ཚེ་འདི་ནང་ལ་ཡ། འདི་ལ་ཡ་ཕན་གྱི་འདུག་མི་འདུག་འདི་ལ་ཕན་གྱི་འདུག་མི་འདུག་འདི་ལ་ཕན་གྱི་འདུག་ཅིག་བལྟས། ཡང་ནང་ཆོས་ནང་ལ་འགྲེལ་བཤད་དེ་འདྲ་ཞིག་རྒྱག་གི་འདུག་དེ་ཡིན་ཙང་སྐྱེ་བ་སྔ་ཕྱི་ཡོད་ན་མེད་ན་ཟེར་ཡང་ཞིབ་འཇུག་ཅིག་བྱས་ནས་སྐྱེ་བ་སྔ་ཕྱི་ཡོད་པའི་ཡིད་ཆེས་ཅིག་སླེབས་ཐུབ་ཡ་འདུག་མི་འདུག་བརྟག་དཔྱད་བྱས། ད་ཡིད་ཆེས་སླེབས་ན་སྐྱེ་བ་ཕྱི་མ་ཕན་ཆད་ལ་ཕན་ཡག་གི་སངས་རྒྱས་ཀྱི་ཆོས་ནང་ལ་ཡང་འདི་འདྲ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 ་ཅིག་གསུངས་བཞག་དེ་འདྲ་ཡིན་ཙང་སྐྱེ་བ་ཕྱི་མ་ནི་འདུག་ད་ཕྱི་མ་ལ་ཕན་ཐོགས་དགོས་ཡ་ནི་རེད། སྐྱེ་བ་ཕྱི་མ་ལ་ང་སྡུག་བསྔལ་དགོས་ཀྱི་མི་འདུག་བདེ་བ་དགོས་ཀྱི་འདུག་ད་སྐྱེ་བ་ཕྱི་མ་ཕན་ཆད་ལ་ཡང་སྡུག་བསྔལ་མེད་པ་བཟོ་ཡ་དང་བདེ་སྐྱིད་སྒྲུབ་ཡ་ཅིག་ནང་ཆོས་ནས་དེ་འདྲས་གསུངས་བཞག་དེ་འདྲས་གསུངས་བཞག་པ་དེ་དངོས་གནས་དྲང་གནས་ངའི་བློ་ལ་བབས་སོང་། དེ་འདྲས་ཡིན་པ་ཡིན་ཙང་ཟེར་ནས། ནང་པ་སངས་རྒྱས་པའི་ཆོས་ལ་ཡང་དང་པོ་སློབ་སྦྱོང་ཅིག་བྱས། སློབ་སྦྱོང་ཅིག་བྱས་ནས་ཆོས་ནས་གསུངས་པ་དེ་གིས་སོ་སོའི་གནས་སྐབས་ལ་ཕན་ཡོན་ཕན་ཐོགས་ཡོད་པ་ག་རེ་ག་རེ་འདུག་ཕུགས་ལ་ཕན་ཐོགས་ཡོད་པ་ག་རེ་འདུག་ཨ་ལས་འདུག་དང་མི་འདུག་ཚེ་འདི་ལ་ཡང་ཕན་ཐོགས་ཡོད་པ་འདུག་དང་མི་འདུག་སྐྱེ་བ་ཕྱི་མ་ལ་ཕན་ཐོགས་ཡོད་པ་འདུག་དང་མི་འདུག་དེ་གས་ཆ་ཚང་ཅིག་ཨ་ནི་སོ་སོས་བསམ་བློ་བཏང་ནས་ཨ་ནི་གཞི་ནས་སོ་སོའི་ངོས་ནས་ཐག་བཅད་དགོས་རེད། སློབ་སྦྱོང་ཁོ་རང་ཡག་པོ་ཅིག་མ་བྱས་པ་ལམ་སང་སེམས་པ་བཟང་པོ་བྱས་ན་འགྲིག་གི་རེད་ཟེར་ཡ་འདྲ་པོ་དང་ཅིག་ནང་ཆོས་དེ་འདི་ནས་ཡིན་ན་ཅིག་ཡར་འགྲོ་གི་འདུག་ལབ་ཀྱི་འདུག་བ། དཔེར་ན་སྤུ་གུ་ཅིག་སློབ་གྲྭ་ལ་བཏང་ཡོང་དུས་འཛིན་གྲྭ་དང་པོ་ནས་ཡར་འགྲོ་གི་རེད་བ། སྤུ་གུ་སློབ་གྲྭ་སླེབས་པ་དང་འཛིན་གྲྭ་12སློབ་སྦྱོང་ལེན་དུས་ཡར་འགྲོ་གི་རེད་བ། ད་འདི་ད་འདི་སློབ་སྦྱོང་སྡུག་ཅག་མ་རེད་བ། སོ་སོ་འགྲོ་སྟངས་ནོར་རེད་བ། ད་འདི་ནས་འགྲོ་གི་འདུག་ན་མ་འགྲོ་ཡ་ཅིག་འོག་ནས་འགྲོ་གི་རེད་བ། མ་རེད་པས། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ་ངས་བལྟས་ན་ད་དུང་ང་ཚོ་གཞོན་སྐྱེས་ཚོ་གིས་དེ་འདྲས་གསུངས་ནས་ཨ་ནི་གལ་ཏེ་ནང་ཆོས་ལ་ཡ་འཐུས་ཤོར་བཏང་ན། ཉི་མ་གཅིག་བོད་པ་རང་གིས་འཛམ་བུ་གླིང་ལ་ངོམ་ཡ་ཡོད་པའི་ཅིག་འདི་ཕྱི་ཀུན་རང་གཞན་ཀུན་ལ་ཕན་བདེ་བའི་གི་ཤེས་ཡོན་རྩ་ཆེ་བོད་པ་རང་གིས་མེད་པ་བཟོས་ས་རེད་ད། མེད་པ་བཟོས་ཟེར་དུས་ཙམ་པ་གང་མེ་སྲེག་བཏང་ཡས་དེ་འདྲ་ད་ག་ཡོད་མ་རེད་དེ། ཁོ་ལ་ཐོས་བསམ་སྒོམ་གསུམ་མ་བྱས་ནས་ཁོ་ལ་དོ་སྣང་མ་སྤྲད་ནས་སློབ་སྦྱོང་མ་བྱས་ནས་ཨ་ནི་གང་ཤེས་ཀྱི་མེད་ཤེས་ཀྱི་མེད་ལབ་ནས་ཉམས་པའི་སྦྱོར་བ་འདི་ཆགས་ཀྱི་རེད་ད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ་ཁྱེད་རང་ཚོ་གི་འདི་གཅིག་གནད་འགག་གཅིག་རེད་ཤག་ཨ་ཙི། ད་དེ་ནས་དེ་གཞུག་གི་དོན་ཚན་གཉིས་པ་དེ། ད་དང་པོ་དེ་འདི་ཡིན། ད་དེ་ནས་གཅིག་ང་གཅིག་ཞུ་སྙིང་འདོད་སོང་། ད་བདག་ཅག་གི་སྟོན་པས་ཀྱིས་ད་ལྟ་ང་རང་ཚོ་ནང་ཆོས་དེ་ལ། ཐོས་པས་ཆོས་རྣམས་ཤེས་པར་འགྱུར། ཐོས་པས་སྡིག་ལས་ལྡོག་པར་བྱེད། ཐོས་པས་དོན་མ་ཡིན་པ་སྤོང་ཟེར་གསུངས་འདུག་བ། དེ་ནང་ནས་དང་པོ། ཐོས་པས་ཆོས་རྣམས་ཤེས་པར་འགྱུར་ཟེར་དེ་ཞེ་པོ་གལ་ཆེན་པོ་རེད་ད། རེད་སོང་ཨ། ངས་ཁྱེད་རང་ཚོ་གཅིག་ཞུས་ཡོད་རེད་བ། ང་རང་ཚོ་སོ་སོ་མི་སྒེར་གཅིག་གི་ཡིན་ན་ཡང་མི་ཚེ་ནང་ལ། སོ་སོའི་གི་མ་འོངས་པའི་བདེ་སྐྱིད་སྒྲུབ་ཐབས་ཀྱི་ཐོག་ལ་སློབ་སྦྱོང་མ་བྱས་མ་ཤེས་པའི་རྨོངས་པ་ཅིག་ཡོད་ན། རང་གི་རྒྱུད་ལ་གཏི་མུག་མུན་པ་རྨོངས་པ་ཅིག་ཡོད་པ་ཡིན་ན། སོ་སོ་མི་ཚེ་ད་ག་རང་ལ་དཀའ་ངལ་མང་པོ་འཕྲད་ཀྱི་རེད་ད། བདེ་བ་འདོད་ན་ཡང་བདེ་བ་གང་ཡིན་བདེ་བ་སྒྲུབ་ཐབས་གང་ཡིན་ཤེས་ཀྱི་མ་རེད་བ། སྡུག་བསྔལ་མི་འདོད་ན་ཡང་སྡུག་བསྔལ་ངོ་བོ་ག་རེ་ཡིན་ག་འདྲས་བཀག་དགོས་རེད་ཤེས་ཀྱི་མ་རེད་བ། ད་མ་ཤེས་པའི་རྨོངས་པ་དེ་གི་རྐྱེན་པས་དཀའ་ངལ་འཕྲད་ཀྱི་རེད། དཔེར་ན་ཡི་གེ་མ་ཤེས་པའི་རྨོངས་པ་དེ་གིས་ཡི་གེ་མ་ཤེས་པའི་ཐོག་ནས་དཀའ་ངལ་འཕྲད་ཡ་མང་པོ་འདུག་བ། འདུག་བ། དེ་ནང་བཞིན་གྱི་ནང་ལ་ཡ་སྤུ་གུ་འདྲ་པོ་ཅིག་ཡིན་ནའི་རྩེད་མོ་རྩེ་སྟངས་མ་ཤེས་པའི་རྨོངས་པའི་དབང་གིས་དཀའ་ངལ་འཕྲད་ཡ་འདུག་བ། ཁ་ལག་ཟ་སྟངས་མ་ཤེས་པའི་རྨོངས་པའི་དབང་གིས་དཀའ་ངལ་འཕྲད་སྟངས་འདུག་བ། འདུག་འདུག་བྱས་ནས་མདོར་བསྡུས་ན། སོ་སོའི་སེམས་ཀྱི་ནང་ལ་མི་ཤེས་པའི་རྨོངས་པ་ཟེར་མཁན་དེ་སྐྱོན་རེད་མ་རེད་འདི་བརྟག་དཔྱད་བྱས། མི་ཤེས་པའི་རྨོངས་པ་ཟེར་མཁན་དེ་སྐྱོན་ཡིན་ན། ད་རྨོངས་པ་དེ་སེལ་དགོས་རེད་བ། མེད་པ་བཟོ་དགོས་རེད་བ། ད་འདི་ག་རེ་བྱེད་དགོས་རེད་ལབ་དུས། ཤེས་པའི་ཤེས་རབ་དེ་སྐྱེ་དགོས་རེད་བ་ད། ཤེས་པའི་ཤེས་རབ་དང་ཤེས་ཡོན་ཟེར་མཁན་དེ། སློབ་སྦྱོང་ག་ཚོད་མང་ང་བྱས་པ་ཡིན་ན་ཤེས་ཡོན་དེའི་ཚོད་ཀྱིས་ཡག་ག་འགྲོ་གི་ཡོད་རེད། སློབ་སྦྱོང་མ་བྱས་ན་ཤེས་ཡོན་ཁྱོན་ནས་ཡར་རྒྱས་འགྲོ་གི་ཡོད་མ་རེད། ད་སློབ་སྦྱོང་ལ་ཡང་དེང་རབས་ཀྱི་ཤེས་ཡོན་མ་ཤེས་ན་དཀའ་ངལ་མང་པོ་འཕྲད་ཡ་ཅིག་སྐྱོན་ཅིག་དེ་ཡིན་ཙང་དེང་རབས་ཀྱི་ཤེས་ཡོན་ཅིག་ཤེས་དགོས་རེད། ལག་པ་ཡ་གཅིག་ལ་དེང་རབས་ཀྱི་ཤེས་ཡོན་དགོས་རེད། ད་ཡང་ཆོས་ཀྱི་ཤེས་ཡོན། བོད་པའི་ཆོས་དང་འབྲེལ་བའི་རིག་གཞུང་གི་ཤེས་ཡོན་གཏིང་ཟབ་པོ་དེ་ཚོ་མ་ཤེས་པ་ཡིན་ན། ཚེ་འདི་ལ་ཡང་དཀའ་ངལ་འཕྲད་ཡ་ཡོད་རེད་ལ། སྐྱེ་བ་ཕྱི་མ་ཕན་ཆད་ལ་དེ་བས་ཀྱང་དཀའ་ངལ་འཕྲད་ཡ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་དེ་ཡང་གྱོང་ཅིག་ཡིན་ཙང་། ཁོ་ཆོས་དང་འབྲེལ་བའི་ཤེས་ཡོན་དེ་ཡང་ལག་པ་གཡོན་པ་ལ་དགོས་འདུག་ལག་པ་གཡས་ལ་དེང་རབས་ཀྱི་ཤེས་ཡོན། ལག་པ་གཡོན་ལ་ཡ་ཨ་ནི་ཆོས་དང་འབྲེལ་བའི་ཤེས་ཡོན་འདི་འདྲ་ཅིག་སོ་སོ་ལ་ཡ་ཤེས་ཡོན་གཉིས་དང་ལྡན་པ་བྱུང་བ་ཡིན་ན། འདི་ཕྱི་གཉིས་ཀ་ལ་ཕན་ཐོགས་ཡོང་ཡ་ཅིག་ང་རང་ཚོ་བོད་མི་ཡིན་པའི་ཆ་ཡ་ནས་བོད་ཀྱི་རྩ་དོན་སྒྲུབ་ཡ་ལ་ཡང་ཕན་ཐོགས་ཡོད་པ་ཅིག་གང་ཅིའི་ཐོག་ནས་ཕན་ཐོགས་ཡོད་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཤུགས་སྐྱོན་དགོས་འདུག་མི་རབས་རྒན་པ་དེ་ཚོ་ག་རེ་ཡིན་ན་འདྲ་མེད་ན་འདྲ། མི་རབས་རྒན་པ་ཚོ་གིས་དཀའ་ལས་མང་པོ་བརྒྱབ་ནས་ཅིག་གི་བོད་ཀྱི་ཆོས་དང་རིག་གཞུང་ཨ་ནི་ད་ལྟ་འདི་ད་ལྟ་བར་དུ་གནས་ཐུབ་པ་རེད། བཀའ་དྲིན་ཆེན་པོ་རེད། དེ་ཚོ་བཀའ་དྲིན་རྗེས་དྲན་བྱེད། ད་མ་འོངས་པའི་བོད་པའི་གཞོན་སྐྱེས་ཚོ་གིས། མི་རབས་རྙིང་པ་ཚོ་གིས་དཀའ་ལས་བརྒྱབ་ནས་བདག་པོ་བརྒྱབ། དེང་སང་འཛམ་བུ་གླིང་ལ་ཉི་མ་ཤར་བ་ནང་བཞིན་གྱི་སྐད་གྲགས་ཡོད་བསྡད་པ་དེ་འདྲ་དེ། ད་གཞོན་སྐྱེས་ཚོ་གིས་ བདག་པོ་རྒྱག་མ་ཐུབ་པ་བྱས་ནས་འཐུས་ཤོར་ཕྱིན་པ་ཡིན་ན་ཧ་ཅང་འཐུས་ཤོར་ཆེན་པོ་རེད་ད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། དཔལ་འབྱོར་ལོངས་སྤྱོད་ཟེར་མཁན་དེ་ཚོ་འཐུས་ཤོར་འགྲོ་བ་ཡིན་ན་དཀའ་ལས་གཅིག་གཉིས་ཅིག་བརྒྱབ། ཟླ་བ་ཁ་ཤས་ལོ་ཁ་ཤས་ཅིག་དཀའ་ལས་ཅིག་བརྒྱབ་ན་ཡར་རྒྱས་སུ་བཏང་ཐུབ་ཀྱི་རེད། དཔེར་ན་སུ་ཊར་འདྲ་པོ་འཚོང་མཁན་ཅིག་ཡིན་ན་ད་ལོ་སུ་ཊར་ཚོང་རྡིབ་སོང་དཔེ་དཀའ་ངལ་འཕྲད་སོང་ལབ་ན་ཡང་ལོ་མཇུག་མ་རྒྱུ་རྐྱེན་ཡག་པོ་ཅིག་འཛོམས་ནས་ཤུགས་ཅིག་བརྒྱབ་པ་ཡིན་ན་རྦད་དེ་ལྡབ་ལོག་གསུམ་ལོག་འདི་འདྲའི་དངུལ་བཟོ་ཐུབ་ཡ་ཡོད་རེད། ཡིན་ན་ཡང་མི་རིགས་གཅིག་གིས་རང་གི་པའི་རྒྱུ་མཚན་ཡང་དག་ལྡན་བསྡད་པའི་ཨ་ནི་ཆོས་དང་རིག་གཞུང་གི་ཤེས་ཡོན་བཟང་པོ་མི་གཅིག་མ་ཡིན་པ་མི་རིགས་ཁོ་རང་ལ་ཡང་ཚེ་རབས་ནས་ཚེ་རབས་ཕན་བསྡད་ཡ་འདི་འདྲའི་གི་ཤེས་ཡོན་ཅིག་ཉམས་པ་ཡིན་ན་འདིའི་ལམ་སང་ཡར་རྒྱས་བཏང་ཆོག་ཆོག་ཡོད་མ་རེད་ད། ཉོ་ནས་ཉོ་ཆོག་ཆོག་ཡོད་མ་རེད། པེ་ཤག་ཡོད་ལབ་ནས་ཉོ་ཆོག་ཆོག་ཡོད་མ་རེད། འོ་བྱས་ཙང་འདི་ཡིན་པ་ཡིན་དུས་འདི་གལ་ཆེན་པོ་ཅིག་བརྩི་དགོས་འདུག་ཟེར་དེ་ཡིན། ད་ཚུར་ད་ལན་ངེད་ཀྱི་ནང་ཆོས་ངོ་སྤྲོད་འདི་ནང་ཆོས་རང་གི་ཐོག་ལ་ཤུགས་ཆེན་པོ་འགྲོ་མེད། ག་ས་ནང་ཆོས་རང་གི་ཐོག་ལ་ཨ་ནི་ཅིག་ད་གསུང་མཁན་མང་པོ་ཡོད་རེད་ལ་བཤད་མཁན་མང་པོ་ཡོད་རེད། ང་རང་གི་ཡིན་ན་ཡང་ད་ཁྱེད་རང་ཚོ་དོ་སྣང་ཡོད་ན་དགེ་བཤེས་བློ་བཟང་ཟླ་བ་ལགས་ཊི་ཆིང་ཟེར་དེ་ཡུ་ཊུབ་ནང་ལ་བྲིས་ན། ད་དཔེར་ན་ནང་ཆོས་ངོ་སྤྲོད་རྒྱས་འབྲིང་བསྡུས་གསུམ་འོ་ད་ཞེ་པོ་འདི་འདྲས་ཁྱེད་རང་ཚོ་གིས་གསན་ཆོག་གི་རེད། ང་རང་གིས་ཡིན་ན་ཡང་གཞུང་མ་ཞུ་ཆོག་གི་རེད་བ། ངས་ད་རེས་དམིགས་ཡུལ་གཙོ་བོ་ག་རེ་ལབ་པ་ཡིན་ན་ང་ཉམས་མྱོང་ག་རེ་བྱུང་ཟེར་ན། ལོ་2000། སྤྱིར་བཏང་ངས་དགེ་རྒན་ནང་ཆོས་དགེ་རྒན་བྱས་ནས་1997ནས་བྱས་པ་རེད། ད་མང་པོ་ཞེ་པོ་ཅིག་འགྲོ་གི་འདུག་བ། ད་མི་མང་གི་ནང་ཆོས་ཀྱི་དགེ་རྒན་བྱས་ནས་ལོ་2005ནས་བྱས་པ་རེད། ད་མི་མང་ལ་ནང་ཆོས་ངོ་སྤྲོད་དེ་ཡང་ས་གནས་གཅིག་མ་ཡིན་པ་ག་བ་ག་སར་འགྲོ་རེད་བ། བྱས་ཙང་འགྲོ་ཡོང་དུས་ངེད་ཀྱིས་ག་རེ་མཐོང་གི་འདུག་ལབ་ན། མང་པོ་ཅིག་གིས་ནང་ཆོས་ངོ་སྤྲོད་ཟེར་དེ་ད་ལྟ་ཡང་མགོ་ཚོས་མི་འདུག་གཉིས་པ་དེ་ནང་ཆོས་ངོ་སྤྲོད་དེ་ལ་ཕན་ཐོགས་ཡོད་པའི་གི་གནད་འགག་དེ་ད་ལྟ་ཡང་ཤེས་མི་འདུག་དེ་འདྲ་ཡིན་པ་ཡིན་ཙང་ངས་ད་རིང་དེ་ག་རེ་ཞུ་གི་ཡོད་ལབ་ན། གཙོ་བོ་དེ་ནང་ཆོས་ངོ་སྤྲོད་ཀྱི་ཕན་ཡོན་དེ་ཨ་ནི་ངས་མར་ད་ཞུས་བསྡད་པ་རེད། བྱས་ཙང་ད་འདིའི་ནང་ལོགས་ལ་ད་གིན་ཞུས་པ་ནང་བཞིན་བྱས། མདོར་བསྡུས་ནས་མར་བཤད་པ་ཡིན་ན། ཁྱེད་རང་ཚོའི་མི་ཚེ་ད་ག་རང་ལ་དཔེ་དངོས་གནས་བདེ་སྐྱིད་དང་ལྡན་པའི་མི་ཚེ་ཡག་པོ་ཅིག་སྤེལ་གྱི་ཡིན་བསམ་པ་དང་གཅིག་དཀའ་ངལ་ག་ཚོད་འཕྲད་པ་ཡིན་ན་ཡང་རང་ཚུགས་བརྟན་པོ་ཅིག་གི་ཐོག་ནས་རྐྱེན་ངན་གྲོགས་སུ་ཤར་ཐུབ་པ་ཅིག་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཐུབ་པ་ཅིག་རྐྱེན་ངན་པ་ག་རེ་འཕྲད་པ་ཡིན་ན་ཡང་སོ་སོའི་གི་ཅིག་ལུས་ཀྱི་བདེ་ཐང་དང་ལྷག་པར་དུ་ཡང་སེམས་ཀྱི་ཞི་བདེ་མ་འཁྲུག་པ་བྱས་ནས་གནས་ཐུབ་ཡ་ཅིག་འོ་འདི་འདྲས་ཅིག་ཨ་ནི་དགོས་ཀྱི་ཡོད་དམ་མེད་ཞིབ་འཇུག་བྱས། ང་ལ་ཡང་མི་ཚེ་འདི་ནང་ལ་དེ་འདྲ་ཞིག་དགོས་ཀྱི་ཡོད་ལབ་ན། དེའི་ཐབས་ལམ་ཚང་མ་ནང་པ་སངས་རྒྱས་པའི་གི་ཆོས་དེ་ནང་ལ་ཡོད་རེད། དེའི་ནང་ནས་ཞུ་ལེན་ཐུབ་པ་ཡིན་ན་དངོས་གནས་དྲང་གནས་ཕན་ཐོགས་ཡོད་རེད། རེད་བ། བྱས་ཙང་འདི་ཡིན་པ་ཡིན་དུས་གནད་འགག་གཅིག་དེ་དེ་རེད། ད་དེའི་སྒང་ལ། མི་ཚེ་གཅིག་ལ་དུས་ཧ་ལས་ན་ལོ་70 80 90བསྡད་ཡོང་། ད་དེང་སང་100བསྡད་མཁན་དཀོན་པོ་ཞེ་པོ་རེད་བ། ད་མང་ཆེ་བ་80ནས་90བར་དུ་བསྡད་ཀྱི་ཡོད་འགྲོ་ད། ད་དེ་ནས་ཡང་ཤི་དགོས་རེད་བ། མིག་ཅིག་བཙུམ་དགོས་རེད་བ། བྱས་ཙང་ད་སོ་སོ་ངོ་ལ་དྲི་བ་བཏང་དགོས་འདུག་བ་མཚམས་མཚམས། ད་ང་ལོ་80 90འདི་འདྲའི་ཅིག་སླེབས་ནས་ད་ང་ཤི་བའི་དབང་དུ་བཏང་ཡིན་ན། ད་ང་འདུག་སེ་མར་ཤི་ཡོང་དུས་རྦད་དེ་ཤོག་གུ་མེ་སྲེག་བཏང་བ་ནང་བཞིན་གཟུགས་པོ་མེ་སྲེག་བཏང་བ་དང་མཉམ་དུ་སེམས་ཚང་མ་མེ་སྲེག་བཏང་ནས་རྩ་མེད་རང་ཆགས་ཀྱི་ཡོད་རེད་པས། ཡང་སྐྱེ་བ་མཇུག་མ་ཅིག་འདུག་སེ་བྱས་ནས་སྐྱེ་བ་ཅིག་བླངས་ནས་འགྲོ་གི་རེད་པས། ད་སྐྱེ་བ་མཇུག་མ་འདུག་སེ་བྱས་ནས་འགྲོ་གི་རེད་བསམ་པའི་བསམ་བློ་དེ་འཁོར་གྱི་ཡོད་ན། ད་ད་ལྟ་མི་ཚེ་འདི་ལ་སེམས་ཡོད་ཙང་སེམས་སྒང་ལ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་བསམ་བློ་ཅིག་ཡོད་རེད་བ། དེ་ནང་བཞིན། སྐྱེ་བ་མཇུག་མ་རང་གི་སེམས་དེ་སྐྱེ་བ་མཇུག་མ་ལ་ཕྱིན་པ་ཡིན་ན་སེམས་དེ་ཡོད་པ་ཡིན་ཙང་ཡང་སེམས་དེ་སྒང་ནས་བདེ་བ་འདོད་པ་སྡུག་བསྔལ་མི་འདོད་པའི་བསམ་བློ་ཅིག་སླེབས་ཀྱི་རེད་བ། དེ་འདྲའི་ཡིན་པ་ཡིན་དུས། ད་དེ་དུས་ཙམ་པ། ད་ལྟའི་མི་ཚེ་འདི་ལ་རྦད་བདེ་སྐྱིད་སྒྲུབ་པའི་ཐབས་ལམ་དང་སྡུག་བསྔལ་སེལ་བའི་ཐབས་ལམ་ལ་དོ་སྣང་ཁྱོན་ནས་མ་སྤྲད། མི་ཚེ་འདི་ཡང་ད་མི་ཚེ་གཅིག་རེད་ཕུད་ཤོག་ད་སྐྱིད་པོ་སྡུག་པོ་ག་རེ་བྱས་ན་ཕུད་ཤོག་ཟེར་ཕུད་བཞག་ཡིན་ན་ཡང་སྐྱེ་བ་ཕྱི་མ། ཕྱི་མའི་ཕྱི་མ། ཕྱི་མའི་ཕྱི་མ་འདི་འདྲས་དེ། རྫོགས་རྒྱུ་མེད་པ་ཞིག་གི་སྐྱེ་བ་ཞིག་ཡོད་པ་བྱས། དེའི་སྐབས་ཀྱི་སེམས་དེ་ཡང་རྒྱུན་མཐུད་ནས་གནས་ཀྱི་ཡོད་པ་བྱས། བདེ་བ་འདོད་པ་སྡུག་བསྔལ་མི་འདོད་པའི་བསམ་བློ་དེ་ཡང་མུ་མཐུད་ནས་གནས་ནས་འགྲོ་གི་ཡོད་པ་བྱས། དེ་འདྲའི་སྐབས་ལ་ད་ལྟ་ནང་བཞིན་སྡུག་བསྔལ་རྐྱང་རྐྱང་མྱོང་ནས་འགྲོ་གི་ཡིན་ཟེར་ནས་སོ་སོ་ངོས་ནས་གདེང་ཚོད་སླེབས་ས་རེད་པས། ང་མི་ཚེ་འདི་ལ་ཡང་ད་ག་འགྲོ་བ་ཡིན། སྡུག་བསྔལ་བྱུང་ན་ཡང་བྱུང་ཁྱད་མི་འདུག་སྐྱེ་བ་མཇུག་མ་སྐྱེ་བ་དུང་ཕྱུར་མང་པོ་བླངས་ན་བླངས། དེའི་ཁ་ཐུག་དེ་སྡུག་བསྔལ་དུང་ཕྱུར་མང་པོ་བྱུང་ན་ཡང་བྱུང་འགྲིག་ས་རེད། ཁྱེར་ཐུབ་ས་རེད་ཟེར་འདུག་ཨེ་ཟེར་གདེང་ཚོད། ང་ནི་མི་འདུག་ད། ག་དུས་ཡིན་ནའི་ཞོགས་པ་ཡར་ལངས་པ་དང་སྡུག་བསྔལ་ད་ང་དགོས་ཀྱི་མི་འདུག་བདེ་བ་འདུག་བསམ་པ་འདི་རང་གི་ངང་གིས་ཡོད་རེད་པ། བྱས་ཙང་དེ་ཡིན་དུས་དེ་ཕལ་ཆེར་ང་ཚོ་སུ་གང་ལ་ཡོད་མ་རེད། དྲི་བ་གཏང་གི་ཡོད་མ་རེད་པ། བསམ་བློ་གཏང་གི་ཡོད་མ་རེད་པ། ཤེས་ཡོད་མ་རེད། གལ་ཏེ་དངོས་གནས་འདི་འདྲའི་གི་ང་དངོས་གནས་འདིར་ད་བལྟས་ཡ་ཟེར་ཡ་ངས་གཅིག་སྐད་ཆ་ཞུ་དགོས། ཁྱེད་རང་ཚོ་སོ་སོ་སོ་ལ་བརྩེ་བ་ཡོད་པས་དྲི་བ་བཏང་དགོས་རེད་ད། ཚང་མ་གི་ཡོད་ལབ་གི་རེད། ཡོད་ལུགས་ཡོད་སྟངས་དེ་ཡང་བསྐྱར་དྲི་བ་བཏང་ན། དཔེར་ན་བརྩེ་བ་བརྩེ་བ་ལབ་ཡས་དེ་མདོར་བསྡུས་ན་བརྩེ་བའི་མཚན་ཉིད་སྙིང་རྗེ་འདི་རེད་བ། སྙིང་རྗེ་མཚན་ཉིད་ག་རེ་རེད། སྡུག་བསྔལ་ལས་བྲལ་འདོད་ཀྱི་བསམ་པ། སྡུག་བསྔལ་ལས་བྲལ་བར་འདོད་པའི་བློ་དེ་སྙིང་རྗེ་རེད་བ། བརྩེ་བ་རེད་བ། ད་སོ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 ་ལ་བརྩེ་བ་ཡོད་ན་སོ་སོ་སོ་སྡུག་བསྔལ་ལས་བྲལ་འདོད་ཀྱི་བློ་དགོས་རེད་བ། ད་སོ་སོ་སོ་སྡུག་བསྔལ་ལས་བྲལ་འདོད་ཀྱི་བློ་འདུག་པས་ཡག་པོ་ལྟོས་དང་། སོ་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 ལ་སྡུག་བསྔལ་ལས་བྲལ་འདོད་ཀྱི་བློ་ཡོད་པ་ཡིན་ན་ཁྱེད་རང་སོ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 ་སྡུག་བསྔལ་གྱི་ནང་ལ་ག་རེ་བྱས་ནས་ཁྲིད་འགྲོ་གི་ཡོད། སོ་སོ་སོ་དྲི་བ་བཏང་དང་། བྱས་ཙང་སྡུག་བསྔལ་ལས་བྲལ་འདོད་ཀྱི་བློ་དེ་ཁྱུག་ཙམ་ཁྱུག་ཙམ་སྐྱེ་གི་ཡོད་རེད་དེ། དཔེ་དེ་ཤེས་རབ་ཀྱི་གྲོགས་དང་བཅས་པའི་བསམ་བློ་དོ་དོ་ཏན་ཏན་བཏང་ནས་སྐྱེ་གི་ཡོད་མ་རེད། སྡུག་བསྔལ་ལས་བྲལ་འདོད་ཀྱི་བློ་ཅིག་ཁོ་རང་ལྷན་སྐྱེས་ཀྱི་ངང་གིས་སྐྱེས་བསྡད་རེད། ཡིན་ནའི་སྡུག་བསྔལ་ལས་བྲལ་འདོད་ཀྱི་བློ་དེ་རྒྱུ་མཚན་ལྡན་པ་ཤེས་རབ་ཀྱི་ཐོག་ནས་ཡིན་ན། ད་ངས་སྡུག་བསྔལ་ལས་བྲལ་འདོད་ཀྱི་བློ་དེ་ང་ལ་འདུག་ད་སྡུག་བསྔལ་ལས་བྲལ་བ་བྱེད་ཀྱི་ཡིན་ད་ཟེར་ཅིག་གི་སེམས་ཁུར་ཅིག་དགོས་རེད་བ། ད་སྡུག་བསྔལ་ལས་བྲལ་བ་བྱེད་ཀྱི་ཡིན་ཟེར་ཡ་དེ་ཡང་གནས་སྐབས་ཀྱི་སྡུག་བསྔལ་ལས་བྲལ་བ་བྱེད་ཀྱི་ཡིན། ཕུགས་ཀྱི་སྡུག་བསྔལ་ལས་བྲལ་བ་བྱེད་ཀྱི་མེད་དེ་འདྲ་མེད་བ། སྡུག་བསྔལ་ག་འདྲ་ཅིག་ཡིན་ན་ང་ལ་དགོས་ཀྱི་མི་འདུག་བསམ་པ་ཅིག་མ་རེད་པས། ད་སྡུག་བསྔལ་ག་འདྲ་ཅིག་ཡིན་ན་ང་བྲལ་གྱི་ཡིན་ཟེར་གྱི་བསམ་བློ་དེ་འདུག་མི་འདུག་ཡོད་མ་རེད། འདི་ཡོད་ན་དེ་ལ་དཔག་པའི་གྲ་སྒྲིག་བྱེད་ཀྱི་རེད། དེ་ལ་དཔག་པའི་སེམས་ཁུར་བླང་གི་རེད། ཡོད་མ་རེད། ཁ་ཐུག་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 ཁོ་རང་འགྲོ་སྟངས་གཅིག་གིས་འགྲོ་བསྡད་ཡོད་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་། ངས་ཁྱེད་རང་ཚོ་ག་རེ་ཞུ་གི་ཡིན་ལབ་ན། ཁྱེད་རང་ཚོ་ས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 ོ་ལ་དང་པོ་བརྩེ་བ་ཡག་པོ་བྱེད་ཐུབ་པ་བྱེད། སོ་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 ལ་ཡ་སྙིང་རྗེ་ཡག་པོ་སྐྱེ་ཐུབ་པ་བྱེད། སོ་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 ལ་སྙིང་རྗེ་ཡག་པོ་ཅིག་སྐྱེ་མ་ཐུབ་ན། རང་གི་སྐྱེ་དམན་ཁྱོ་ག་རང་གི་བུ་ཕྲུག་ལ་སྙིང་རྗེ་ཡང་དག་པ་སྐྱེ་ཐུབ་ཀྱི་མ་རེད་ད། རང་གི་ཁྱོ་ག་སྐྱེ་དམན་དེ་འདྲས་ལ་སྙིང་རྗེ་ཡང་དག་པ་ཅིག་སྐྱེ་མ་ཐུབ་ན། སེམས་ཅན་ཐམས་ཅད་ལ་དམིགས་ནས་སྙིང་རྗེ་ཡང་དག་པ་སྐྱེ་ཡ་ཁག་པོ་ཞེ་དྲག་རེད། ཁག་པོ་ཞེ་དྲག་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ། སོ་སོ་སྔོན་ལ་རང་གིས་རང་ལ་སྙིང་རྗེ་ཡག་པོ་ཅིག་སྐྱེ་ཐུབ་པ་བྱེད། སྙིང་རྗེ་ཡག་པོ་སྐྱེ་ཆོག་ཐུབ་ཟེར་དེ་ག་རེ་ལབ་སོང་། རང་གིས་རང་ལ་སྡུག་བསྔལ་ལས་བྲལ་བར་འདོད་པའི་བསམ་པ་ཡག་པོ་ཅིག་སྐྱེ་ཐུབ་པ་བྱེད། སྡུག་བསྔལ་ལས་བྲལ་བར་འདོད་པའི་བསམ་པ་ཡག་པོ་ཅིག་སྐྱེས་ནས་ཨ་ནི་ང་སྡུག་བསྔལ་ལས་བྲལ་བར་བྱེད་ཀྱི་ཡིན་བསམ། སྡུག་བསྔལ་ལས་བྲལ་ཡག་གི་དོན་དག་ལ་གནས་སྐབས་དང་མཐར་ཐུག་གི་སྡུག་བསྔལ་ཐམས་ཅད་ལས་བྲལ་བར་བྱེད་ཀྱི་ཡིན་བསམ། གནས་སྐབས་དང་མཐར་ཐུག་གི་སྡུག་བསྔལ་ཐམས་ཅད་ལས་བྲལ་བ་ཅིག་བྱེད་ཀྱི་ཡིན་ཙང་གནས་སྐབས་ཀྱི་སྡུག་བསྔལ་ལས་བྲལ་ཡག་གི་དོན་དག་ལ་ཟས་གོས་གནས་མལ་ལོངས་སྤྱོད་ལ་སོགས་པ་ཡང་དགོས་རེད། ཐབས་ཤེས་བྱས། དཔལ་འབྱོར་ལོངས་སྤྱོད་དགོས་རེད། ཐབས་ཤེས་བྱས། རེད་བ། ཡིན་ནའི་འདི་གཅིག་པོ་དགོས་མ་དགོས་ང་སྡུག་བསྔལ་གཞན་དག་ཅིག་ད་ལྟ་བྲལ་རྒྱུ་ལྷག་བསྡད་ཡོད་ད། ཕུགས་རྒྱང་རིང་པོའི་སྡུག་བསྔལ་ལས་བྲལ་བ་ཅིག་ང་དགོས་ད། ལུས་ཀྱི་སྡུག་བསྔལ་བྲལ་བ་མ་ཡིན་པ་ང་སེམས་ཀྱི་དཀའ་ངལ་ཚང་མ་མེད་པ་བཟོ་དགོས་ཀྱི་འདུག་ད། དེ་འདྲའི་དཀའ་ངལ་དེ་མེད་པ་དེ་ངས་བཟོ་དགོས་ཀྱི་འདུག་ལུས་ཀྱི་སྡུག་བསྔལ་ལས་བྲལ་བ་དང་གནས་སྐབས་ཀྱི་སྡུག་བསྔལ་ལས་བྲལ་བ་འདི་དང་། སེམས་ཀྱི་སྡུག་བསྔལ་ལས་བྲལ་བ་དང་ཕུགས་རྒྱང་རིང་པོའི་སྡུག་བསྔལ་ལས་བྲལ་བ་གཉིས་ག་རེ་རྩ་ཆེ། ག་རེ་གནད་འགག་ཆེ། ག་རེ་སྟོབས་ཆེ་བ་ནུས་པ་ཆེ་བ་རེད་འདུག་རྩིས་རྒྱབ། དེ་འདྲའི་གི་ཐོག་ནས། ང་གནས་སྐབས་ཀྱི་སྡུག་བསྔལ་དང་ལུས་ཀྱི་སྡུག་བསྔལ་ལས་བྲལ་བ་ཙམ་མ་ཡིན་པ། སེམས་ཀྱི་སྡུག་བསྔལ་ལས་བྲལ་བ་ཞིག་དང་ཕུགས་རྒྱང་རིང་པོའི་སྡུག་བསྔལ་ལས་བྲལ་བ་བྱེད་ཀྱི་ཡིན། ད་དེ་བྱེད་པ་ལ་ང་ག་རེ་བྱེད་དགོས་འདུག་ད་རེ་བ་བརྒྱབ་ས་ཤེས་ཡོན། དེའི་ནང་ནས་ཀྱང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་ཤེས་ཡོན་ཁྱད་པར་ཅན་དེ་རེད་ཤག་དེ་ཡིན་ཙང་འདི་ཤེས་ཡོན་ཡིན་པ་ཡིན་ཙང་། ད་ག་སེ་ཅིག་གི་སོ་སོའི་གི་མ་ཎི་བགྲངས་པ་ལ་སྐོར་ར་བརྒྱབ་པ་ཙམ་གྱིས་འགྲིག་གི་མི་འདུག་དེ་ཤེས་ཡོན་དེ་ལ་སློབ་སྦྱོང་བྱེད་དགོས་འདུག་དེ་ཡིན་ཙང་ནང་ཆོས་ངོ་སྤྲོད་དེ་གལ་ཆེན་པོ་རེད་ཤག་ཟེར་ནས་ད་འདི་སྒང་ལ་ཕར་བབས་དགོས་རེད། རེད་སོང་ཨ། ད་ཚུར་མདོར་བསྡུས་ནས་བཤད་ན། རང་གིས་རང་སྡུག་བསྔལ་ལས་བྲལ་བར་བྱ་བའི་ཆེད་དུ་ནང་ཆོས་ངོ་སྤྲོད་གལ་ཆེན་ཡིན་པ་མགོ་ཚོས་དགོས་རེད། ར་འཕྲོད་དགོས་རེད། མཁྱེན་སོང་ཨ། ཨོ་ད་འདི་གཅིག་ཞུས།